བདེ་མཆོག་རྡོ་རྗེ་ཟེར་བ་མི་འདི་གི་སྐུ་མདུན་དབང་ཆ་འཕྲོག་པ་ཙམ་སུ་མ་ཟད་གྲོས་ཚོགས་ཀྱི་དབང་ཆ་ཡང་འཕྲོག་ཉེན་འཕྲོག་ནས་ཁོ་རང་གི་སྐད་ཆ་དེ་འདྲ་བཤད་གི་འདུག་བ། དེ་ཙམ་སུ་མ་ཟད་ཁོ་རང་གི་འཛིན་སྐྱོང་སྤེན་པ་ཚེ་རིང་བཀའ་ཤག་གི་ནང་དོན་ཚང་མ་འགྲིག་འདུག་ཟེར་ནས་ཁོ་བསྟོད་པ་རྒྱག་གི་འདུག་དེ་ཚོ་ཕྱོགས་རིས་རེད་ཤག་ཡིན་པ་གི་དཔང་རྟགས་ཁག་ཅིག་ངས་འོ་དེ་གི་དྲངས་གི་ཡིན། རྣམ་པ་ཚོས་གཟིགས་ཨ། ཐོག་ནས་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན་གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི་གྲོས་ཚོགས། ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་འདི་མར་བཀོག་ཚར་བ་ཡིན། འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་འདི་མར་བཀོག་ཚར་བ་ཡིན། ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་མཁན་མི་འདུག་བ། དེ་ཙང་བ་འདུག་གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། འདི་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད་ད་འདི། སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ་གྱི། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར། ད་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་ཆ་བཏང་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་དེ་ཁ་ནས་ཐོན་ཡོང་དགོས་པ། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་ཕྲུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུག་མ་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་པ་རེད། ཁོ་རང་ཚོ་ཚུར། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། བཙན་རྩོད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་དབུས་གཙང་གི་ས་ཁུལ་དེ་སྔོན་མ་དགའ་ལྡན་ཕོ་བྲང་གཞུང་འོག་ལ་ཡོད་པའི་གི་ས་ཁུལ་དེ་ག་དེ་ཐོབ་ཐང་ཆེ་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོས་བསམ་བློ་བཏང་ཤེས་དགོས་རེད་མ་གཏོགས་ཅིག་གིས་ཨ་ནི་བསམ་བློ་བཏང་མ་ཤེས་པ་ཡིན་ན་སྐུ་མདུན། འདི་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ། འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་ཡ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་ལ་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་དངོས་གནས་སྲོག་བླངས། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་གང་ཅི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ་གང་ཅི། དེ་ཟེར་རང་སུ་ལ་ཆ་ཚུལ་མ་སྤྲད་ཡོད་རེད། དེ་ལས་ཚུར་ཞིག་རང་མ་རག་ན་ཁྱེད་རང་ཚོར་སྤྲད་ཡོད་མ་རེད། ད་ག་ཚོད་མང་པོ་ཞུས་ན། དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་གཅིག་དགེ་འདུན་པ་སྐུ་ཡི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་བ། ཨ་ནི་དེའི་ཁ་ནང་ལོགས་ལ་གཅིག་བླུག་དགོས་ཀྱི་ཡོད་རེད་བ། དུག་ལོག་ཅིག་གོན་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་རེ་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། ཆབ་སྲིད་སྒང་ལྟ་ཐུབ་ཀྱི་མི་འདུག་གཅིག་སྤྲད་ཀྱི་མི་འདུག་གཉིས་སྤྲད་ཀྱི་མི་འདུག་ཟེར་ནས་ང་ཚོ་དེ་བ་གཅིག་གནམ་ནས་བཀོ་ཡ་ཡོད་པའི་བཟོ་འདྲ་བྱས་བྱས། འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་གནང་གི་ཡོད་པ་སོང་ཙང་གང་ཅི་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ། ཚོ་ཀ་ག་གནམ་ཐང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོའི་ངོས་ནས་གྲོས་མོལ་བྱས་ལ་ཡ་གྲ་སྒྲིག་ཡོད་ཟེར་ནས་བཀའ་ཕེབས་ཡོད་ལ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་པ་ནས་གཞུང་འབྲེལ་མིན་པ་ནས་དེ་འདྲའི་གི་ཚུར་འདུག་སེ་འབྲེལ་བ་གནང་གི་འདུག་ལབ་ནས་བཀའ་ཕེབས་ཡོད་ལ། ད་ནང་བཞིན་ཁོང་སྲིད་སྐྱོང་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡ་BBC་གི་ཧར་ཊོག་དེའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་ལྷན་དུ་གྲོས་མོལ་བྱས་ལ་ཡ་ད་ཅིག་བརྒྱུད་ལམ་ཅེ་ནལ་ལ་ཧོ་རོགས་ན་ཡོད་ཟེར་ནས་གསུངས་ཡོད་རོགས་ལ། དེའི་སྐོར་ལ་ཡ། དང་པོ་འདི་གསལ་པོ་ཅིག་ཞུས་ན་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུ་སྒེར་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་མར་བཀའ་སློབ་ཅིག་གནང་བ་ཡིན་ན་ད་འདི་སི་ཊེ་ཊི་མེན་ཊི་ཟེར་ཅིག་བསྒྲགས་གཏམ་ཟེར་ཅིག་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་རང་ཆེད་མངགས་གནང་ཅིག་ད་ད་ལྟ་འདི་ཚོ་མང་ཆེ་ཅིག་སྐུ་མདུན་ཡར་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཚགས་པར་རྒྱག་མཁན་གྱིས་ཡང་བཅར་འདྲི་ཞུས་བྱས་འདི་ལ་ཡང་བཀའ་ལན་གནང་བཞག་པ་ཅིག་རེད་མ་གཏོགས་ཡང་ང་ཚོ་ཅིག་དེ་ག་རང་སྒང་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ཞིག་གནང་དགོས་འདུག་ཟེར་གནང་བཞག་པ་དེ་འདྲ་མ་རེད། འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཚགས་པར་ནང་ཐོག་མ་ཐོན་ཡོང་དུས་ཙམ་པ་ལ་བཅར་འདྲི་འདུག་ཞུས་རེད། ཨ་ནི་བཀའ་ལན་འདུག་མར་གནང་རེད་ཟེར་ཐོན། ཨ་ནི་རིམ་པས་རིམ་པས་ནས་ཚགས་པར་གཅིག་ནས་གཅིག་གཅིག་ནས་གཅིག་མར་བརྒྱུད་འགྲོ་དུས་ཙམ་པ་ལ་ཨ་ནི་ག་ཤེད་མ་སོང་ནས་ཆེད་མངགས་རྒྱལ་བ་རིན་པོ་ཆེ་གིས་དེ་མར་བཀའ་གནང་བའི་བཟོ་འདྲ་ཅིག་འདི་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། སྒང་ནས་བསྟན་པ་དེ་རེད། ཐ་ན་སྤེན་པ་ཚེ་རིང་གི་སྐུ་མདུན་གྱིས་དངོས་སུ་གསུངས་ཡོད་པ་ཡིན་ནའང་དེ་ལ་ཡང་ལྟ་ཡ་ཡོད་མ་རེད། ཉན་ཡ་ཡོད་མ་རེད། སྐུ་མདུན་གྱི་གཞུང་འབྲེལ་སྒང་ནས་མ་གསུངས་པ་ཡིན་ན་བཀའ་བརྩི་དགོས་ཡ་ཡོད་མ་རེད་ཟེར་ནས་དངོས་སུ་སྤེན་པ་ཚེ་རིང་གིས་གསུང་གི་འདུག་བ། དེ་ལས་ལྷག་གི་སྐུ་མདུན་གྱི་བཀའ་མི་བརྩི་མཁན་ཅིག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ན་སྐུ་མདུན་གྱིས་དངོས་སུ་གསུངས་ཡོད་པ་ཡིན་ན་ཡང་ཉན་དགོས་ཀྱི་ཡོད་མ་རེད་ཟེར་ནས་སྐད་ཆ་གསལ་བོ་བཤད་ཀྱི་འདུག་བ། སྐུ་མདུན་གྱིས་དངོས་སུ་གསུངས་པ་ཡིན་ན་ཡང་སྤྱིར་བཏང་གི་ཨོ་ཕི་ཤལ་གཞུང་འབྲེལ་མིན་པ་ཡིན་ན་བཀའ་བརྩི་དགོས་ཡ་ཡོད་མ་རེད་ཟེར་སྤེན་པ་ཚེ་རིང་སྒང་ནས་འགྲེལ་བཤད་རྒྱག་གི་ཡོད་པ་དེ་རེད། དེ་ཙམ་ཙམ་མ་ཟད་སྤེན་པ་ཚེ་རིང་གིས་སྐུ་མདུན་གྱིས་གསུངས་པ་གི་དབུ་མའི་ལམ་ལ་འགྲེལ་བཤད་ཡང་བསྐྱར་གསལ་བ་བརྒྱབ་ནས་གི་མཐའ་གཉིས་ངོས་ཟིན་པ་ཟེར་ནས་གི་འགྲེལ་བཤད་གསལ་བ་བརྒྱབ་ཡོད་རེད། དང་པོ་ཆ་ནས་གི་སྐུ་མདུན་གྱིས་མཐའ་གཉིས་དང་བྲལ་བ་ཟེར་ནས་གི་དབུ་མ་ཟེར་དེ་དེ་འདྲ་གི་ངོས་འཛིན་བྱས་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་མཐའ་གཉིས་ངོས་ཟིན་པ་ཟེར་ནས་གི་དབུ་མའི་ལམ་ལ་འགྲེལ་བཤད་གསལ་བ་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་གནས་ཆུང་སྐུ་མདུན་གྱིས་བཀའ་བཀོད་ཅིག་གསུང་གི་ཡོད་མ་རེད་ཟེར་གི་འདུག་བ། ཁོ་རང་འཛིན་སྐྱོང་བཀའ་ཤག་གིས་དཔེ་ཡག་པོ་གནང་གི་ཡོད་རེད་ཟེར་ནས་གི་རྡོ་རྡོ་གནས་ཆུང་རྡོ་རྗེ་གིས་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དང་པོ་ཆ་ནས་གི་སྤེན་པ་ཚེ་རིང་དང་གནས་ཆུང་རྡོ་རྗེ་དེ་ཚོ་ཚང་མ་དར་ནག་གཅིག་པ་རེད་འདུག་བ། ཁོ་རང་ཚོ་དར་ནག་གི་དབང་ཆ་སྒེར་འཛིན་བྱེད་ཡ་དང་དབང་ཆ་འཛིན་ཡ། དབང་ཆ་སྲུང་ཡ་ཆེད་དུ་ལས་འགུལ་སྤེལ་གྱི་འདུག་མ་གཞི། གནས་ཆུང་གིས་གསུངས་པ་གི་གསུང་དེ་དངོས་གནས་ཁུར་ནས་འགྲོ་གི་མི་འདུག་གནས་ཆུང་གིས་གསུངས་པ་དེ་བརྒྱ་ཆ་100་གི་མ་རེད། གནས་ཆུང་གི་མཚན་དེ་བེད་སྤྱོད་བཏང་ནས་འགྲོ་གི་འདུག་དེར་མ་ཟད་གནས་ཆུང་གིས་གསུངས་པ་100%གི་མ་རེད། དྲང་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན། གནས་ཆུང་སྐུ་རྟེན་མཚན་དེ་བེད་སྤྱོད་བཏང་ནས་གི་ཆབ་སྲིད་ནག་པོ་འཁྲབ་ནས་གི། གནས་ཆུང་གི་མཚན་དེ་བེད་སྤྱོད་བཏང་ནས་གི་རྡོག་རྡོག་གྲོས་ཚོགས་ཀྱི་དབང་ཆ་འཕྲོག་ཡག་གི་བསམ་བློ་གཏོང་གི་འདུག་གྲོས་ཚོགས་ཀྱི་དབང་ཆ་འཕྲོག་པ་ཡིན་ན་དེ་ནས་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་ཟེར་དེ་མེད་པ་ཆགས་ས་རེད། ཐ་ན་གནས་ཆུང་རྡོ་རྗེ་གི་སྐུ་མདུན་གྱི་དབང་ཆ་ཡང་འཕྲོག་ཡག་གི་ཐབས་ཤེས་འཐེན་གྱི་འདུག་ད་ལྟ་སྐུ་མདུན་གྱི་དགུང་ལོ་བགྲེས་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་གསུང་གི་ཡོད་མ་རེད། སྐུ་མདུན་གྱིས་མ་གསུངས་པ་ཡིན་ན་དེའི་ཚབ་ཏུ་གནས་ཆུང་གིས་གསུང་གི་རེད་ཟེར་གི། གནས་ཆུང་གི་ཚབ་ཏུ་ཁོ་རང་བཤད་ཀྱི་འདུག་ཁོ་རང་སྐད་ཆ་བཤད་གི། ཐ་ན་གནས་ཆུང་སྐུ་རྟེན་གྱི་ཕྱག་ཡིག་ཡིན་ཟེར་གི་དེ་འདྲ་ཅིག་ཉེ་ཆར་ཅིག་ཤོག་གཉིས་ཤིག་མར་བསྟན་འདུག་བ། ཡིན་པ་ཡིན་ནའང་དེ་ལས་བརྒལ་ནས་གི་གནས་ཆུང་རྡོ་རྗེ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཡག་པོ་མེད་པ་དང་། དེ་ཚོས་སྐུ་མདུན་ལ་ད་མཚན་སྨད་བྱེད་ཀྱི་ཡོད་པ་དང་། སྐུ་མདུན་བཀའ་ལ་ཉན་གྱི་མེད་པ། ཐ་ན་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོ་ཡིན་པ་ཡིན་ནའང་སྐུ་མདུན་གྱི་བཀའ་ལ་ཡག་པོ་ཉན་གྱི་མེད་པ། སྐུ་མདུན་དང་དམ་ཚིག་ཡག་པོ་མཐུན་གྱི་མེད་པ་སྒང་ནས་གི་ཁོ་རང་གི་དོགས་སློང་བྱས་ནས་གི་མི་མང་ལ་སྐྱོན་བརྗོད་བྱེད་ས་ཡོད་པ་དང་དོགས་པ་དེ་འདྲ་བཟོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་སྐུ་མདུན་གྱི་དབང་ཆ་འཕྲོག་མཁན་དང་གྲོས་ཚོགས་ཀྱི་དབང་ཆ་འཕྲོག་མཁན། སྐུ་མདུན་ཞལ་བཞུགས་པའི་སྐབས་སུ་ཡིན་པ་ཡིན་ནའང་སྐུ་མདུན་གྱི་ཚབ་ཏུ་ད་གནས་ཆུང་གིས་གསུང་གི་ཡོད་རེད་ཟེར་ནས་ཁོ་རང་སྐད་ཆ་དེ་འདྲ་བཤད། དེ་ནས་སྐུ་མདུན་གྱི་ཚབ་ཏུ་གནས་ཆུང་སྒྲུབ་ཀྱི་འདུག་བ། ཧ་ཅང་མ་རེད་རོ། སྐུ་མདུན་གྱི་ཚབ་ཏུ་གནས་ཆུང་སྐུ་རྟེན་བྱས་པ་ཡིན་ན་གནས་ཆུང་སྐུ་རྟེན་ཚབ་ཏུ་ཁོ་རང་གིས་སྐད་ཆ་བཤད་ཀྱི་འདུག་བ། མཐའ་ཐུག་པ་དེ། སྐུ་མདུན་གྱི་ཚབ་ཏུ་ཁོ་རང་བྱས་ནས་གི་དེ་ནས་སྐུ་མདུན་གྱི་དབང་ཆ་ཁོ་རང་གིས་འཕྲོག་གི་འདུག་བ། འཕྲོག་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དཔང་རྟགས་ངས་འོ་དེ་བསྟན་གྱི་ཡིན་ད། ནང་ལོགས་ཡིན་པའི་ནས་དམ་ཚིག་མ་གཙང་ཆགས་ཡ། དེ་འདྲས་ཀྱི་རྐྱེན་མང་པོ་ཅིག་བྱུང་ཙང་ད་རྒྱལ་བ་རིན་པོ་ཆེ་གིས་ད་སྐྱབས་སུ་མཆི་དེང་སང་ཁྱེད་བཀའ་གནང་གི་མེད་ཙང་མང་པོ་ཅིག་གིས་ཚོད་ཚོད་རོགས་བྱས་བྱས་ད་སྐུ་མདུན་གྱིས་ནི་བཀའ་གནང་གི་མི་འདུག་ང་ཚོར་དཔེ་དེ་རང་དབང་འདྲ་ཅིག་ཡོད་མདོག་མདོག་བྱས་བྱས་གང་བྱུང་མང་བྱུང་གནང་ཡོད་དུས་ད་ཆོས་སྐྱོང་སྲུང་མ་ཚོ་གིས་ཁག་ཞུ་ཐུབ་མ་རེད་བ། དེ་འདྲ་ཡིན་དུས་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས་དེ་རི་བོ་དགེ་ལུགས་པའི་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དེ་གནས་ཆུང་ཆོས་སྐྱོང་དང་སྔོན་ཚེ་འཇམ་དབྱངས་ཆོས་རྗེ་སྤྱན་སྔ་རུ་བྱམས་མགོན་བསྟན་པ་སྲུང་ལ་ཟེར་བྱས་ཚིགས་བཅད་ཁོ་རའི་ནང་ལ་ཡང་འཇམ་དབྱངས་ཆོས་རྗེ་ཁོ་རང་ཉིད་མནའ་སྐྱེལ་དམ་བཅའ་གནང་བྱས་ཐུགས་བསྐྱེད་དམ་བཅའ་ཟེར་ནས་མི་འདུག་མནའ་སྐྱེལ་དམ་བཅའ་གནང་བྱས། ད་གནས་ཆུང་རྡོ་རྗེ་ཟེར་ཡ་མི་ངན་འདི་གིས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། གསལ་པོ་གསལ་རྐྱང་སྒང་ནས་སྐུ་མདུན་གྱིས་དེང་སང་མང་པོ་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་གནས་ཆུང་གིས་མི་གསུང་རང་གསུང་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འདི་ཚོ་ཚ་བོ་ད་ལྟ་ཅིག་ནས་རྡོག་རྡོག་སྐུ་མདུན་གྱི་ལག་པ་ནས་དབང་ཆ་ད་ལྟ་སྐུ་འཚོ་བཞུགས་ཡིན་པ་ཡིན་ནའང་དབང་ཆ་འཕྲོག་ཡག་གི་ཐབས་ཤེས་བཏང་གི་འདུག་བ། དེ་ནས་གནས་ཆུང་རྡོ་རྗེ་གིས་འགྲེལ་བཤད་འདྲ་བོ་བརྒྱབ་ནས་ཚང་མ་ཡོང་གི་འདུག་བ། མཐའ་ཐུག་པ་ཡིན་ན་གནས་ཆུང་གི་ཚབ་ཏུ་གནས་ཆུང་སྐུ་རྟེན་བྱས། སྐུ་རྟེན་གྱི་ཚབ་གནས་ཆུང་རྡོ་རྗེ་བྱས་ནས་དེ་ནས་གནས་ཆུང་རྡོ་རྗེ་གིས་དཔེ་དེ་གྲོས་ཚོགས་ཁོ་རང་ལ་དཔེ་དེ་བཀའ་བཏང་ནས་ཡོང་གི་འདུག་བ། དེ་ཡིན་དུས་ད་ཅིག་དངོས་གནས་ཅིག་གྲོས་ཚོགས་ནང་ལ་ཡ་ད་ག་ཚོད་རེད་བཀའ་མོལ་འདྲ་མི་འདྲ་གནང་དེ་ངས་དེ་ཚོ་གི་དགོངས་པ་ཡག་པོ་བཞེས་ན་མ་གཏོགས་ཛ་དྲག་གི་གནས་ཚུལ་ཅིག་ནི་ཆགས་ཡོད་བསམ་གི་འདུག་ཁྱེད་རང་ཚོས་གྲོས་ཚོགས་དེ་གི་འདི་འདྲ་འདི་འདྲ་བཤད་དགོས་རེད། འདི་འདྲ་འདི་འདྲ་བཤད་དགོས་རེད་ཟེར་དེ་འདྲ་ཅིག་བཀའ་བཏང་ཡོང་པ་ཡིན་ན་དེ་ནས་གྲོས་ཚོགས་ཚོགས་དགོས་ཡ་མི་འདུག་བ། གྲོས་ཚོགས་དགོས་ཡ་ཁོ་རང་མི་འདུག་བ། དེ་འདྲ་བྱས་ནས་གྲོས་ཚོགས་སྟངས་འཛིན་བྱེད་མཁན་དེ་གནས་ཆུང་སྐུ་རྟེན་དང་གནས་ཆུང་རྡོ་རྗེ་ཆགས་པ་ཡིན་ན་དེ་ནས་དངོས་གནས་དྲང་གནས་ཀྱི་ལྷ་དབང་རིང་ལུགས་ཟེར་ཡ་དེ་ཆགས་བསྡད་ཡོད་རེད། དབྱིན་ཇིའི་སྒང་ནས་ཐི་ཨོ་ཁི་ར་སི་ཟེར་ཡ་དེ་ཆགས་བསྡད་ཡོད་རེད། ལྷ་ལ་ལུང་བསྟན་བྱས་ནས་དེ་ནས་གྲོས་ཚོགས་ཀྱི་གལ་ཆེ་བ་གི་གནད་འགག་ཚང་མ་འོ་ཐག་བཅད་ཡ་བྱེད་པ་དེ་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། མིའི་ཀླད་པ་བེད་སྤྱོད་མ་བཏང་པ་བྱས་ནས་ལྷ་བེད་སྤྱོད་བཏང་ནས་ཡོང་པ་དེ་ལ་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། ལྷ་དབང་རིང་ལུགས་ཡིན་པ་ཡིན་ན་མང་གཙོ་གི་ལྡོག་ཕྱོགས་རེད། སྐུ་མདུན་ཡིན་པ་ཡིན་ན་ང་ཚོ་མིའི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་མ་གཞི་ལྷ་ལ་ཞེ་དྲག་ཡིད་ཆེས་མེད་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་བ། གསུངས་པ་གི་དཔང་རྟགས་འདི་རེད། ཆོས་སྐྱོང་སྲུང་མ་ཚོར་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ལྷ་བེད་སྤྱོད་བཏང་ནས་ཧ་གོ་གི་ཡོད་པ་ཡིན་ན་ཧ་ལས་ཤིག་རེད། འགྲིག་གི་ཡོད་རེད། ཡིན་པ་ཡིན་ན་ལྷ་བེད་སྤྱོད་བཏང་ནས་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལྷ་བེད་སྤྱོད་གཏོང་མཁན་དེ་ཚོ་མི་གཡོ་སྒྱུ་ཅན་དང་ཁྲམ་པ་ཅན་མགོ་སྐོར་གཏོང་མཁན་དེ་ཚོ་ཡིན་པ་སོང་ཙང་། ཆབ་སྲིད་མཚན་ཉིད་རིག་པ་གི་ནང་ལོགས་ཀྱི་ཐི་ཨོ་ཁི་ར་སི་ཟེར་དེ་ལབ་ཀྱི་ཡོད་རེད། དེ་མིང་ལ་ག་རེ་ཟེར་བ་ན་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། ལྷ་དབང་རིང་ལུགས་འདི་མང་གཙོ་གི་ལྡོག་ཕྱོགས་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཡིན་པ་ན་མིའི་ཀླད་པ་དཀྲུགས་ནས་མིའི་ཀླད་པ་བེད་སྤྱོད་བཏང་ནས་ཡོང་དགོས་རེད་པ། ད་དངོས་ཡོད་ཀྱི་ལྷ་གིས་ག་འདྲ་ཧ་གོ་གི་འདུག་ལྷ་གིས་ད་ལྟ་དེ་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་མིའི་བཙོན་ཁང་ནང་ནས་ད་ལྟ་ག་པར་ཡོད་ན་ཧ་གོ་གི་ཡོད་མ་རེད། གྲོངས་ཡོད་ན་གྲོངས་མེད་ན་ཧ་གོ་གི་ཡོད་མ་རེད་པ། སོ་སོ་སོ་མགོ་སྐོར་བཏང་ནས་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་སྐུ་མདུན་གྱིས་གསུངས་པ་ད་ག་ནང་བཞིན་དེ་རེད། ཅན་པའི་ཐག་གཅོད་ཚར་བཞག་ད་ཞིབ་ཞིབ་སོ་སོ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨེ་ནི་གནས་མགྲོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་གཏན་མ་གནང་། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་བསྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་མ་རེད་ཟེར། ད་སོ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 ་དགོངས་པ་དང་ཤེས་སོང་ཟེར་དེ། སྐུ་མདུན་གྱིས་ལྷ་བེད་སྤྱོད་བཏང་པ་དེ་ལ་ཡག་པོ་མི་འདུག་ཅེས་དང་ལྷ་ལ་ཡིད་ཆེས་མེད་ཟེར་ནས་སྐུ་མདུན་གསུང་གི་འདུག་མི་འུ་ཐུག་ནས་ལྷ་ལ་ཞེད། ལྷ་འུ་ཐུག་ནས་སྐྱག་རྫུན་བྱེད། དེ་འདྲ་གི་ང་ཚོ་བོད་པ་ལ་སྤྱིར་བཏང་བ་གཏམ་དཔེ་ཡོད་རེད་པ། དང་འུ་ཆོ་ནས་མིས་ལྷ་བེད་སྤྱོད་བཏང་ནས་མགོ་སྐོར་བཏང་ནས་ལྷ་བེད་སྤྱོད་གཏོང་མཁན་བཞིན་མི་གཞན་པ་གི་དད་པ་ལ་རྩེད་མོ་རྩེ་ཤེས་ཀྱི་ཡོད་རེད། གཞན་པ་ག་གི་ཡོད་མ་རེད། ལྷ་བེད་སྤྱོད་བཏང་ནས་ཆབ་སྲིད་ཀྱི་གནད་འགག་གི་ཐག་བཅད་མཁན་ང་ཚོ་བོད་པ་གཅིག་པོ་མ་རེད། སྤྱིར་བཏང་ཡེ་ཤུ་ཆོས་ལུགས། ཁ་ཆེ་ཆོས་ལུགས། ལྷ་ལ་དད་པ་ཡོད་མཁན་ཚང་མ་གི་ཉི་མ་དེའི་ལམ་སྲོལ་དེ་བརྒྱུད་ནས་ཡོང་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཡིན་པ་ཡིན་ནའང་ང་ཚོ་བོད་པ་མང་གཙོ་ཆགས་ཟིན་པ་ཡིན་ནའང་ད་ལྟ་དེ་གནས་ཆུང་བེད་སྤྱོད་གཏོང་ཡག་གི་དེ་འདྲ་གི་ལུགས་སྲོལ་དེ་མཚམས་ཆད་མི་འདུག་བ། དེ་ལས་ལྡོག་སྟེ་ནི་ཁོ་རང་ཚོའི་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་ཡ་དང་དེའི་ནུས་པ་ཆེར་གཏོང་ཡ་ཆེད་དུ་སྐུ་མདུན་ དགུང་ལོ་བགྲེས་པ་གི་སྐབས་འདི་དང་བསྟུན་ནས་གི་སྐུ་མདུན་གི་ལག་པ་ནས་གི་དབང་ཆ་འཕྲོག་ཡག་གི་ད་ཐབས་ཤེས་ཏག་ཏག་འཐེན་ནས་འགྲོ་གི་འདུག་མང་གཙོའི་མགོ་རྟིང་སློག་ཡག་གི་ཐབས་ཤེས་འཐེན་གི་འདུག་མང་གཙོའི་མགོ་རྟིང་སློག་དགོས་པ་ན་མི་མང་གི་སྐུ་ཚབ་གྲོས་ཚོགས་ཀྱི་མགོ་རྟིང་སློག་དགོས་རེད་བ། ད་ད་ལྟ་ཡིན་པ་ཡིན་ན་གནས་ཆུང་རྡོ་རྗེ་གིས་དངོས་སུ་སྐད་ཆ་བཤད་གི་འདུག་གྲོས་ཚོགས་ཀྱི་ལ་གནས་ཆུང་གི་སྐུ་རྟེན་གི་ཡི་གེ་ཁ་ཤས་བཏང་ཚར་རེད་ཟེར་གི་འདུག་ཡིན་པ་ཡིན་ནའང་གྲོས་ཚོགས་ཀྱིས་བདག་པོ་རྒྱག་གི་མི་འདུག་སྤྱི་འཐུས་ཚོགས་གཙོ་གིས་བདག་པོ་རྒྱག་གི་མི་འདུག་ཟེར་ནས་ཁོ་རང་ཚོས་སྐྱོན་བརྗོད་བྱེད་གི་འདུག་ད་འུ་ཡོད་གི་འདི་ཚོས་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་སྒེར་བདག་བྱས་ནས་གི་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་ཡ་དང་། ན་གྲོས་ཚོགས་དང་འབྲེལ་བའི་བཀའ་ལུང་དེ་ཚོ་ཐེངས་མ་ཁ་ཤས་གནང་ཚར་རེད། སྤྱི་འཐུས་གྲོས་ཚོགས་ལ་གནང་ཡོད་རེད། གྲོས་ཚོགས་ཚོགས་གཙོ་ལ་གནང་ཡོད་རེད། ད་གཟབ་གཟབ་བྱས་ན་མ་གཞི་ཁྱེད་རང་ཚོས་ཀྱི་བྱེད་ལས་ཀྱི་རྐྱེན་པས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་འཁྲུག་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན་གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་ཕལ་ཆེར་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། སྐུ་མདུན་གནས་ཆུང་ནང་བཞིན་དུ་བྱས་ནས་གི་ཁོ་རང་ཚོའི་ཁེ་ཕན་ཆེད་དུ་བེད་སྤྱོད་གཏོང་དགོས་འདུག་བསམ་ནས་གི་བསྡད་དེ་ཡོད་རེད། ད་སྐུ་མདུན་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། དེ་གོ་སྐབས་དེ་བསྟུན་ནས་གི་མ་འོངས་པ་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་དེའི་ཚབ་གནས་ཆུང་བྱེད་ཡ་དང་གནས་ཆུང་གི་ཚབ་དེ་གནས་ཆུང་རྡོ་རྗེ་ལ་སོགས་པ་གིས་བྱེད་ཡ་དེ་ད་ལྟ་ནས་གི་བང་བསྒྲིགས་ནས་གི་བསྡད་འདུག་གནས་ཆུང་སྐུ་རྟེན་གྱི་གནས་ཆུང་གི་མཚན་དེ་སྲུང་སྐྱོབ་མ་བྱས་པ་བྱས་ནས་གི་ཆབ་སྲིད་ནག་པོ་ནང་ལ་བེད་སྤྱོད་བཏང་ནས་གི་འོས་བསྡུ་ལ་ཐེ་གཏོགས་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་འོས་བསྡུ་སྲུང་སྐྱོབ་དང་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ངས་དེ་རིང་སྐད་ཆ་བཤད་ཀྱི་ཡོད། ཅི་ཞེ་ན་དར་ནག་གི་ཞ་ཡི་འདི་རྫུན་བཟོ་བྱས་པ་དེ་འདྲ་ཡིན་སྲིད་པ་རེད། དར་ནག་ལ་གཡོ་སྒྱུ་རྐྱང་རྐྱང་ཡོད་རེད་བ། གལ་སྲིད་འདི་རྫུན་མ་ཡིན་པ་ཡིན་ན་གནས་ཆུང་གྲྭ་ཚང་དང་སྐུ་རྟེན་ན་འདྲ་གི་འདུག་འོས་བསྡུ་ལས་ཁུངས་ན་འདྲ་གི་འདུག་རྫུན་མ་རེད་ཟེར་ནས་གི་གསལ་བསྒྲགས་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ངས་འོག་ཏུ་ཞ་ཡི་དེའི་ནང་དོན་གཙོ་བོ་དེ་འགྲེལ་བཤད་རྒྱག་གི་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་བཀྲ་ཤིས་པ་ཅི་ལྟར་མི་འདུག་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་ད་ལྟ་ང་ཚོ་བཙན་བྱོལ་ནང་གི་དངོས་གནས་དྲང་གནས་ཀྱི་སྐུ་དྲག་གསར་པ་གི་ཤོག་ཁག་དང་དེའི་ཤོག་ཐོ་དེ་ཚོ་རྩ་བ་ཉིད་ནས་གི་ལམ་འགྲོ་རྒྱུག་བཅུག་གི་མི་འདུག་ག་རེ་ཟེར་བ་ཡིན་ན་སྐུ་མདུན་གྱིས་གནང་བཞག་པ་གི་མང་གཙོ་དེའི་ནང་ལོགས་ལ་ད་ལྟ་ལྷ་དབང་རིང་ལུགས་ཀྱི་ལྟ་བ་དེ་བེད་སྤྱོད་བཏང་ནས་གི་ཐེ་ཨོ་ཀི་རེ་སི་ཟེར་ཡ་དེ་བེད་སྤྱོད་བཏང་ནས་གི། ཁོ་རང་ཚོས་ད་ལྟ་གནས་ཆུང་གི་ཁ་རྩང་ཚེས་པ་27ཉིན་ཁ་ལ་འབྲས་སྤུངས་ལ་ཞ་ཡིག་ཅིག་བཏང་འདུག་ཡི་གེ་དེ་ནང་ལོགས་ནས་གི་རྡོག་རྡོག་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་འདུ་ཚབ་མེ་ཅན་བ་རེ་གཉིས་ནས་འབྱུང་པོའི་འཇིགས་སྐུལ་བྱས་ཏེ། ང་ལུགས་ཐ་དད་གང་བྱུང་བྱ་ངན་དང་། ངོས་ཀྱི་སློབ་དཔོན་ཐུབ་དབང་རྟོགས་ལྡན་མཆོག་ལ་མཚན་སྨད་བྱས་པ་དང་ཟེར་ནས་གི་རྡོག་རྡོག་ངོས་ཀྱི་སློབ་དཔོན་ཐུབ་དབང་རྟོགས་ལྡན་ཟེར་ན་སུ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་སྐུ་མདུན་གསུང་གི་ཡོད་རེད། དགེ་ལུགས་པ་གི་འདུ་ཚབ་གི་མེ་ཁུར་མཁན་རེ་ཟུང་གིས་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་གི་རྡོག་རྡོག་སྐད་ཆ་དེ་འདྲ་བཤད་ཀྱི་འདུག་རེད་བ། དགེ་ལུགས་པ་གི་འདུ་ཚབ་མེ་ཅན་རེ་ཟུང་གིས་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་གི་རྡོག་རྡོག་དགེ་ལུགས་པ་གི་འདུ་ཚབ་ཁག་ཅིག་གིས་སྐུ་མདུན་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་གི་གནས་ཆུང་སྐུ་རྟེན་གྱིས་ཐག་བཅད་ནས་གི་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་དཔང་རྟགས་བཀག་དགོས་ཅིག་དང་མི་འདུག་དེ་འདྲ་ཡིན་པ་སོང་ཙང་100%གི་འདི་ཚོ་མ་ཉེས་ཁ་གཡོག་རེད་བ། མ་ཉེས་ཁ་གཡོག་ཡིན་པ་སོང་ཙང་དགེ་ལུགས་པ་ཡིན་པ་ཡིན་ནའང་ད་ལྟ་དེ་དགེ་ལུགས་པ་གི་ནེའུ་མི་སྣ་དེ་ཚོས་གནས་ཆུང་སྐུ་རྟེན་ལ་ཁྱེད་རང་གི་སྐད་ཆ་དེ་འདྲ་དེ་འདྲ་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། སྤེན་པ་ཚེ་རིང་ལགས་ཁྱེད་རང་གི་ཚིག་ཁུག་སྤྲད་ནས་གི་དཔེ་དེ་ག་དུས་ཡིན་པ་ཡིན་ནའང་རྒྱབ་སྐྱོར་ཡོད་ཟེར་ནས་གི་དེ་འདྲ་གནས་ཆུང་སྐུ་རྟེན་གྱིས་བྲིས་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་སྐུ་མདུན་ལ་མཚན་སྨད་ཡང་སེ་ཡང་སེ་བྱས་པ་ཙམ་དུ་མ་ཟད་ཐ་ན་2023ལོ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་སྐུ་མདུན་གྱིས་དགའ་དགའ་གི་གནམ་ཐང་ནས་གི་གསུངས་བཞག་པ་དེ་ཚོ་གཞུང་འབྲེལ་མ་ཡིན་པ་གི་དྲིལ་བསྒྲགས་རེད། གཞུང་འབྲེལ་གྱི་དྲིལ་བསྒྲགས་མ་རེད། སྐུ་མདུན་གྱིས་གཞུང་འབྲེལ་ཨོ་ཕི་ཤལ་གྱི་དྲིལ་བསྒྲགས་བྱས་པ་མ་རེད། དེ་འདྲ་ཡིན་པ་སོང་ཙང་བརྩི་དགོས་ཡ་ཡོད་པ་མ་རེད། སྐུ་མདུན་བོད་ལ་ཕེབས་ཀྱི་རེ་བ་འདུག་ཟེར་དེ་ཡང་བདེན་པ་མ་རེད། རྒྱ་ནག་གི་སྤྱིར་བཏང་གི་གནས་སྟངས་དེ་ཡག་པོ་མི་འདུག་སྐུ་མདུན་གྱིས་གསུངས་པ་དེ་བདེན་པ་མ་རེད། སྐུ་མདུན་གྱི་བཀའ་ཡིན་པ་ཡིན་ནའང་ཁོ་རང་གི་ཨོ་ཕི་ཤལ་ལི་གཞུང་འབྲེལ་གྱི་དྲིལ་བསྒྲགས་མ་བྱས་པ་ཡིན་ན་བརྩི་དགོས་ཀྱི་མ་རེད་ཟེར་གི་སྤེན་པ་ཚེ་རིང་ཁོ་རང་གིས་བཀའ་མོལ་གནང་ཡོད་རེད། དེ་མ་ཟད་2016ལོ་དུ་བ་ལ་ཡིན་པ་ཡིན་ན་ད་སྐུ་མདུན་ལ་དཔེ་དེ་སྐྱོན་བརྗོད་བྱས་པ་དང་དགག་པ་བརྒྱབ་པ་སྐུ་མདུན་གྱིས་ཞག་རྫུན་གསུང་གི་འདུག་ནག་རྫུན་གཏོང་གི་འདུག་དེ་འདྲ་བཀའ་མོལ་གནང་པ་དེ་རྒྱུ་ལྡན་ཡོངས་གྲགས་རེད་བ། དཔང་རྟགས་ཚང་མ་ཡོད་རེད་བ། ཡིན་པ་ཡིན་ནའང་གནས་ཆུང་སྐུ་རྟེན་གྱིས་དེ་ཚོ་ཚང་མ་བོ་སྣང་མེད་བཏང་ནས་གི་ག་རེ་གསུང་གི་ཡོད་རེད་ཟེར་བ་ན་སྤེན་པ་ཚེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཆོལ་ཁ་གཏོར་གྱི་འདུག་འདྲ་མི་འདྲ་ཟེར་ནས་གི་འདི་ཡི་གེ་ནང་ནས་བྲིས་འདུག་ཆོལ་ཁ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ཁམས་པ་ལྐུགས་པ་རེད་ཟེར་ཡ་འདྲ་བོ་དང་ཨ་མདོ་དང་ཁམས་པ་དེ་ཚོ་དཔེ་དེ་བོད་པ་དག་མ་མ་རེད་ཟེར་ཡ་དང་མངའ་རིས་ཡང་བོད་པ་དག་མ་མ་རེད་ཟེར་ཡ་དང་དེ་ནས་ཨ་མདོ་ཡིན་པ་ཡིན་ན་ངེས་མ་ངེས་མ་ནས་གི་རྒྱ་མིའི་འོག་རེད་ཟེར་ནས་གི་དེ་འདྲ་གི་རྒྱ་ནག་དང་བསྟུན་པ་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་གཞན་པ་འབྲི་ཆུའི་འོག་གི་ད་ཁམས་པ་དང་ཨ་མདོ་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་གི་བོད་པ་ཡིན་པ་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད་ནས་གི་ལོ་རྒྱུས་ལ་ཆོག་ཤེས་ནས་གི་དེ་འདྲ་གི་རྫུན་མ་བཤད་ཡོད་རེད་བ། དེ་ནས་བོད་པ་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་གི་སྐད་ཆ་བཤད་ཡོད་རེད། སྐུ་མདུན་གྱི་ཡང་སྲིད་ཀྱི་བདག་དབང་དེ་རྒྱ་ནག་ལ་རྩིས་སྤྲད་དགོས་ཀྱི་འདུག་ཟེར་ནས་གི་བཀའ་མོལ་དེ་འདྲ་གནང་བཞག་པ་ཡོད་རེད་བ། དེ་ཚོ་ཚང་མ་ལ་ད་ལྟ་གནས་ཆུང་སྐུ་རྟེན་གྱིས་དགག་པ་ཡོད་མ་རེད། དེ་ལས་ལྡོག་སྟེ་ནས་གི་སྤེན་པ་ཚེ་ལ་རྒྱབ་སྐྱོར་བྱས་ཡོད་རེད། ཆབ་སྲིད་ནག་པོ་འཁྲབ་ནས་གི་རྒྱབ་སྐྱོར་བྱེད་རྒྱུ་རེད་ད། དངོས་གནས་དྲང་གནས་གི་དེ་འདྲ་བཤད་ཀྱི་ཡོད་རེད་ད། ཡིན་པ་ཡིན་ན་ཡང་ད་ཁོ་རང་མི་དགའ་ས་དེ་ཚོ་ཡིན་ལ་ད་སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་གི་དཔེ་དེ། དགེ་ལུགས་པ་གི་མགྲིན་ཚབ་པ་རེ་ཟུང་གི་སྐུ་མདུན་ལ་མཚན་སྨད་ཞུ་གི་འདུག་དེ་འདྲ་གི་ད་དགེ་ལུགས་པ་གི་མགྲིན་ཚབ་པ་ལ་མ་ཉེས་ཁ་གཡོག་བྱ་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། ངས་འོག་ཏུ་2023ལོ་སྤེན་པ་ཚེ་རིང་གི་སྐུ་མདུན་གྱིས་གསུངས་པ་དེ་ཚོ་བདེན་པ་མ་རེད་ཟེར་ནས་གི་སྐུ་མདུན་ལ་སྐྱོན་བརྗོད་བྱས་པ་དེ་ཚོ་ངས་འོག་ཏུ་སྐུ་མདུན་གྱིས་གསུངས་པ་དང་སྤེན་པ་ཚེ་རིང་གིས་དེ་ལ་ལན་འདེབས་གནང་བ་ཚང་མ་འོག་ཏུ་བཞག་གི་ཡིན། རྣམ་པ་ཚོས་ཐུགས་སྣང་ཡོང་མཁན་དེ་ཚོས་གཟིགས་རྒྱུ་གི་རེ་བ་ཡོད། སྤྱིར་བཏང་ད་ལྟ་གི་འོས་བསྡུ་སྐབས་དེ་ལ་ཡིན་པ་ཡིན་ན་གནས་ཆུང་སྐུ་རྟེན་གྱི་ཁར་སང་དེ་ལ་ཡི་གེ་བཏང་ནས་གི་དགེ་ལུགས་པ་གི་མགྲིན་ཚབ་པ་རེ་ཟུང་གི་སྐུ་མདུན་ལ་མཚན་སྨད་ཞུ་གི་འདུག་ཟེར་གི་དེ་འདྲ་བྱས་པ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ནས་ལྷག་པར་དུ་འོས་བསྡུ་སྐབས་འདི་བ་ལ་སྐད་ཆ་དེ་འདྲ་བྱས་པ་ཡིན་ན་འོས་བསྡུ་ལ་ཐེ་གཏོགས་བྱས་པ་དང་འོས་བསྡུ་ལ་ཤུགས་རྐྱེན་སྤྲད་ཡག་གི་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་དངོས་གནས་དྲང་གནས་གི་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་ཡང་དག་པ་ལ་འགྲོ་མ་བཅུག་པ་བྱས་ནས་གི་ལྷ་དབང་རེད་འདི་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ཐེའོ་ཁི་ར་སི་གི་ལྟ་གྲུབ་ཏུ་ཁུར་ནས་འགྲོ་གི་འདུག་བ། འདི་ཚོ་རྩ་བ་ཉིད་ནས་གི་ཡག་པོ་མ་རེད། སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་ལ་འགོག་རྐྱེན་བཟོ་མཁན་དེ་སུ་རེད་ཟེར་བ་ཡིན་ན་རྡོག་རྡོག་དབང་ཆ་ཡོད་མཁན་གྱི་སྐུ་ངོ་དེ་ཚོ་དང་དབང་ཆ་ཡོད་མཁན་གྱི་སྐུ་ངོ་ཤོག་ཐོག་དེ་ཚོ་དང་ད་ཚིག་གཞན་པ་སྒང་ནས་ཞུས་པ་ཡིན་ན་སྐུ་དྲག་གསར་བ་ཟེར་གྱི་བ། སྐུ་དྲག་གསར་བ་ཟེར་དེ་དང་དབྱིན་ཇིའི་སྒང་ནས་ཞུས་པ་ཡིན་ན་ཨེ་སི་ཊེ་བྷི་ལི་ཤི་མེན་ཊི་ཟེར་དེ། དེ་ཚོ་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་ཡག་པོ་མར་འགྲོ་བཅུག་གི་ཡོད་མ་རེད། དེར་མ་ཟད་དབང་ཆ་མེད་མཁན་དང་མི་ཚེ་དཀྱུས་མ་ད་ང་ཚོ་འདྲ་བོ་དེ་ཚོ་སྐད་ཆ་ག་ཚོད་བཤད་པ་ཡིན་ནའང་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་གཏོར་བརླག་གཏོང་པ་གི་ནུས་པ་ཡོད་མ་རེད་པ། ནུས་པ་ཡོད་མཁན་དེ་སུ་རེད་ཟེར་བ་ཡིན་ན་དབང་ཆ་ཡོད་མཁན་གྱི་སྐུ་ངོ་གི་ཤོག་ཐོག་དེ་རེད་པ། དེ་ཚོ་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་སྒེར་བདག་བྱེད་ཐུབ་ཀྱི་ཡོད་རེད། སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། ལྷ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། ཁོ་རང་ཚོའི་རྒྱབ་སྐྱོར་དང་སྟོབས་ཤུགས་ཆོལ་ཁ་དེ་བེད་སྤྱོད་བཏང་ནས་གི་སྒེར་གཅོད་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གནས་ཆུང་སྐུ་རྟེན་གྱི་དངོས་གནས་དྲང་གནས་གི་མར་ཕྱག་ཡིག་གནང་བཞག་པ་དེ་ཕྱོགས་གཅིག་ལ་ལྷུང་ནས་གནས་ཆུང་གི་མཚན་དེ་དཔེ་དེ་བེད་སྤྱོད་ལོག་པ་བཏང་ནས་གི་གནས་ཆུང་གི་མཚན་དང་སྙན་གྲགས་དེ་རྩ་མེད་བཟོ་བྱེད་ལ་ཁོ་རང་གི་བེད་སྤྱོད་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ཡིན་ན་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་སྐད་ཆ་བཤད་ཀྱི་ཡོད། ག་རེ་ཟེར་བ་ཡིན་ན་གནས་ཆུང་གི་མཚན་དེ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གནས་ཆུང་ཡིན་ན་འདྲ་གི་འདུག་དེ་དང་འདྲ་བའི་བོད་པ་གི་ལྷ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་བོད་པ་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་གི་ལྷ་རེད། བོད་པ་མང་པོ་ཞིག་གིས་དེ་ལ་གུས་བཀུར་བྱེད་ཀྱི་ཡོད་རེད། དེ་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ནས་གི་དེ་ནས་བེད་སྤྱོད་ལོག་པ་བཏང་ནས་གི་བོད་པ་དེ་ཚོ་མགོ་སྐོར་བཏང་ཞིག་དང་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་ཞིག་མང་གཙོ་སྒེར་བདག་བྱེད་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན་དེ་ནས་རིམ་པ་བཞིན་དུ་གི་ལྷ་དེ་ཚོ་དང་ལྷ་དེ་ཚོའི་མཚན་དེ་ཚོ་བོད་པའི་སྤྱི་ཚོགས་ནང་ནས་གི་དཔེ་དེ་མེད་པ་འགྲོ་ཡ་དང་དེ་ནས་ལྷ་གི་མཚན་ཐོས་པ་ཙམ་དུ་མི་མང་པོ་ཞིག་གིས་རྣམ་རྟོག་ཟ་དགོས་ཡ་དེ་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ལྷ་དེ་ཚོའི་མཚན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ངས་སྐད་ཆ་བཤད་ཀྱི་ཡོད། འོས་བསྡུ་ལས་ཁུངས་ཡིན་པ་ཡིན་ནའང་ད་ལྟ་གནས་ཆུང་སྐུ་རྟེན་གྱི་གནས་ཆུང་གི་མཚན་དེ་བེད་སྤྱོད་ལོག་པ་བཏང་ནས་གི་བོད་པ་གི་འོས་བསྡུ་ལ་ཐེ་གཏོགས་བྱེད་པ་འདི་ངེས་པར་དུ་དོ་སྣང་བྱེད་དགོས་པ་དང་སྟངས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཅུང་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག་དུས་ཚོད་རྒྱས་སུ་ཅིག་དང་ཅིག་གོ་རོ་དང་ཞེས་ཅིག་ཡིན་དོན་དུ་བྱས་ཅིག་འདུག་ཤག་དུས་ཚོད་རྒྱས་སུ་བྱས་པས་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་ལ་ག་བྱས་པ་ཡིན་ནའི་བརྟན་པོ་བྱེད་དགོས་ཡ་དང་མཐུན་པོ་བྱེད་དགོས་ཡ་གལ་ཆེན་པོ་རེད། Now China changing. ང་ཚོ་རྒྱ་ནག་འགྱུར་བ་འགྲོ་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་དངོས་རང་རེད་བ། རྒྱ་ནག་འགྱུར་བ་མ་འགྲོ་འགྲོ་སོང་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་གི་འགྱུར་བ་ཅིག་བཟང་ཕྱོགས་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཆིབས་གནང་བ་ཡིན་ནའི་ཁོ་གནང་སྟབས་བདེ་བོ་ཡོང་གི་རེད་ལ། ཨ་ནི་ཅིག་བཀའ་མོལ་འདྲ་བོ་དེ་ནས་ཞུ་བ་ཡིན་ནའི་ཁོ་ཞུ་ས་ཅིག་ཡོང་གི་རེད་བ། ད་ལྟའི་འདུག་བལྟས་པ་ཡིན་ན་གྱང་ཅིག་ལ་བལྟས་བསྡད་ཀྱི་ཡོད་བཟོ་ཅིག Also, you see, Chinese, officially or unofficially, you see, contact with me. Okay. ང་ཚོ་བརྒྱུད་ལམ་གཞན་པ་གཞུང་འབྲེལ་བརྒྱུད་ལམ་དུ་ཡོད་ད་ལྟ་འབྲེལ་བ་ཁོ་རང་ཚུགས་ཡོད་མ་རེད། ཞི་མོལ་ཞིག་ད་ཕར་བཞག་བྱས་དེ་བཞིན་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་དེ་འདྲ་ཡོད་རེད་ཟེར་ནས་དེ་ཞུ་ཐུབ་ཀྱི་ཡོད། ཡོད་རོགས་ལ་བཙན་འདུག་ག་སོ་ཀ་ཀ་གནམ་ཐང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོའི་ངོས་ནས་གྲོས་མོལ་བྱས་ལ་ཡ་གྲ་སྒྲིག་ཡོད་ཟེར་ནས་བཀའ་ཕེབས་རོགས་ལ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་པ་ནས་གཞུང་འབྲེལ་མེད་པ་ཡིན་ན་དེ་འདྲའི་གི་ཚུར་འདུག་ཟེར་འབྲེལ་བ་གནང་གི་འདུག་ལབ་ནས་བཀའ་ཕེབས་རོགས་ལ། ད་ནང་བཞིན་ཁོང་སྲིད་སྐྱོང་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡ་BBCགི་ཧོཊ་ཊོག་དེའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་ལྷན་དུ་གྲོས་མོལ་བྱས་ལ་ཡ་ད་ཅིག་བརྒྱུད་ལམ་ཅེ་ནལ་ལ་རོགས་ལ་ཡོད་ཟེར་ནས་གསུངས་ཡོད་རོགས་ལ། དེའི་སྐོར་ལ་ཡ། དང་པོ་འདི་གསལ་པོ་ཅིག་ཞུས་ན་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུ་སྒེར་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་མར་བཀའ་སློབ་ཅིག་གནང་བ་ཡིན་ན་ད་འདི་སི་ཊེ་ཊི་མེན་ཊི་ཟེར་ཅིག་སྒྲ་སྒམ་ཟེར་ཅིག་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་རང་ཆེད་མངགས་གནང་ཅིག་ད་ད་ལྟ་འདི་ཚོ་མང་ཆེ་ཅིག་སྐུ་མདུན་ཡར་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཚ་བ་རྒྱག་མཁན་གྱིས་ཡང་བཅར་འདྲི་ཞུས་བྱས་འདི་ལ་ཡང་བཀའ་ལན་གནང་བཞག་པ་ཅིག་རེད་མ་གཏོགས་ཡང་ང་ཚོ་ཅིག་དེ་ག་རང་སྒང་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ཅིག་གནང་དགོས་འདུག་ཟེར་གནང་བཞག་པ་དེ་འདྲ་མ་རེད། འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཚགས་པར་ནང་ཐོག་མ་ཐོན་ཡོང་དུས་ཙམ་པ་ལ་བཅར་འདྲི་འདུག་ཞུས་རེད། ཨ་ནི་བཀའ་ལན་འདུག་མར་གནང་རེད་ཟེར་ཐོན། ཨ་ནི་རིམ་པས་རིམ་པས་ནས་ཚགས་པར་གཅིག་ནས་གཅིག་གཅིག་ནས་གཅིག་མར་བརྒྱུད་འགྲོ་དུས་ཙམ་པ་ལ་ཨ་ནི་ཁ་ཤས་མ་སོང་ནས་ཆེད་མངགས་རྒྱལ་བ་རིན་པོ་ཆེ་གིས་དེ་མར་བཀའ་གནང་བའི་བཟོ་འདྲ་ཅིག་འདི་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། འདི་བཤད་པ་ཡིན་ན་ང་འདྲ་བོ་བྱས་པ་ཡིན་ན་ཆོལ་ཁ་གསུམ་གྱི་ངོ་བོ་དེ་གནས་དགོས་རེད་ཟེར། ངའི་པཱ་ལགས་མདོ་སྨད་ནས་ཡིན་པའི་རྒྱུ་མཚན་ནི་ང་རྩ་བ་ཉིད་ནས་བཤད་ཀྱི་མེད་ད། རྩ་བ་ཉིད་ནས་སྐད་ཆ་མ་རེད་དེ། འདི་ད་ལྟའི་གི་རྒྱ་ནག་གཞུང་གིས་བོད་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་བོད་རང་སྐྱོང་ལྗོངས་གཅིག་པོ་མ་གཏོགས་ཅིག་རྒྱ་ནག་ངོས་འཛིན་བྱེད་ཀྱི་ཡོད་མ་རེད། འབྲི་ཆུ་ཤར་གྱི་ཁམས་དང་། ཨ་ནི་མདོ་སྨད་ཀྱི་ས་ཆ་ཡོངས་རྫོགས་བོད་ཟེར་དུས་ཙམ་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་པ། ང་ཚོ་བོད་པ་འདི་ག་དེ་བོད་ཟེར་དུས་ཙམ་པ་བོད་ཆོལ་ཁ་གསུམ་དེ་ངོས་འཛིན་བྱེད་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་ཆོལ་ཁ་གསུམ་གྱི་སྐུ་ཚབ་དགོས། ཆོས་སྐྱོང་སྲུང་མ་ཚོར་ཤ་ཤ་ཡིད་ཆེས་ཀྱི་མི་འདུག་བོད་སྤྱི་ཚོགས་ནང་ལོགས་ལ་ཅིག་ལྷ་གསོལ་འདྲེ་གསོལ་བྱེད་ཡ་འདི་ལུགས་སྲོལ་དར་སོ་ཆེན་པོ་འདུག་བ། དེ་ནོར་འཁྲུལ་རེད། སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་གྱི་ཡོད་རེད། ལྷ་གསོལ་དང་འདྲེ་གསོལ་བྱས་པ་དེ་སྐུ་མདུན་གྱིས་སངས་རྒྱས་ཀྱི་བསྟན་པ་གི་ཞབས་དྲངས་ཀྱི་ཡོད་རེད་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་བ། གསུངས་པ་གི་དཔང་རྟགས་དེ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་གསལ་བོ་བྱས་ཀྱི་འདུག་བ། ད་ལྟ་ནི་ངེས་འབྱུང་ཁུ་སྟོན་བེད་སྤྱོད་ལོག་པ་བཏང་ནས་གི་དཔེ་དེ་རྒྱལ་པོ་དགེ་ལུགས་པ་གི་མགྲིན་ཚབ་དེ་ཚོས་སྐུ་མདུན་ལ་མཚན་སྨད་བྱེད་ཀྱི་ཡོད་རེད་ཟེར་ནས་གི་མ་ཉེས་ཁ་གཡོག་གི་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། སའུ་ན་ནང་ལ་ཕྱིན་པ་དེ་སའུ་ན་ཚ་བོ་རེད་བ། གདོང་པ་ད་ལྟ་འདི་མར་པོ་རོ་ཡི་ཆགས་བྱུང་། དགུང་ལོ་130་ཙམ་དུ་བཞུགས་ཡིན། དགུང་ལོ་135་བཞུགས་ཀྱི་ཡིན། ཆོས་སྐྱོང་སྲུང་མ་ཚོར་ཤ་ཤ་ཡིད་ཆེས་ཀྱི་མི་འདུག་ད། བསྐལ་པ་བཟང་ངན་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དོན་བཀའ་སློབ་ནང་ལ་ཡང་དགུང་ལོ་130་ཙམ་དུ་བཞུགས་ཡིན་ཟེར་བཀའ་གསལ་པོ་ཐེངས་མ་གཉིས་སུ་ཕེབས་སོང་། ང་རའི་དེ། གནས་ཆུང་སྐུ་ཐང་དང་གནས་ཆུང་རྡོ་རྗེ་གཉིས་ཀྱིས་སྐུ་མདུན་ལ་མཇལ་ཁ་བྱས་ནས་གི་མ་ཕེབས་པའི་སྐབས་དང་ལ་ཡིན་པ་ན་ཉིས་ཆ་གི་སྐད་ཆ་བཤད་སྟངས་འདྲ་ཡོང་འདུག་གཅིག་གི་སྐུ་མདུན་དགུང་ལོ་135་བཞུགས་ཡོད་རེད་ཟེར་གི་འདུག་གཅིག་གི་དགུང་ལོ་130་ཐམ་པ་བཞུགས་ཡོད་རེད་ཟེར་གི་འདུག་ཁོ་རང་གཉིས་ཀས་སྐུ་མདུན་ལ་མཇལ་ནས་གི་སྐུ་མདུན་གྱི་གསུངས་པ་གཅིག་པ་རེད་བ། འོ་ཡིན་པ་ཡིན་ནའང་ཁོ་རང་གཉིས་ཀས་གི་གོ་སྟངས་འདྲ་ཡོད་མ་རེད། ད་དེ་འདྲ་གཅིག་གི་གནས་ཆུང་གི་སྐད་དེ་ངོ་སྤྲོད་ནས་གི་གནས་ཆུང་རྡོ་རྗེ་ཟེར་གི་དར་ནག་དེ་གི་གསལ་བོ་ཅིག་ཤེས་ཀྱི་ཡོད་རེད་བས། གོ་གི་ཡོད་རེད་བས། ཁོང་རྣམ་པ་གཉིས་དེ་མ་ཐག་ཏུ་ཕྱི་ལོགས་དེ་ནས་གསར་འགོད་པ་གིས་བཅར་འདྲི་ཞུ་དུས་སྐབས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཧ་ཅང་གི་ད་ལས་དགུང་གྲངས་ཆེན་པོ་བཞུགས་ཡོད་པ་གཏམ་བཟང་ཨ་ནི་དེ་འདྲ་ཅིག་འདུག་ཟེར་གསུངས་དུས་སྐབས་ལ་ང་རང་ཚོ་ཆ་ཚང་དགའ་བ་སྒོམ་དགོས་ཡ་དང་སྤོབས་པ་སྐྱེ་འོས་པ་ཅིག་གནས་ཚུལ་ཆགས་འདུག་རེད། ཡིན་ན་ཡང་ཁོང་རྣམ་པ་གཉིས་ཀས་ཁ་སྐྱེས་ནས་གཏམ་གཉིས་བཤད་པ་འདྲ་བ་ཅིག་མ་མཚུངས་པ་འདྲ་བ་ཅིག་གནས་ཆུང་སྐུ་རྟེན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་130་བཞུགས་ཡོད་ཞལ་བཞེས་བཟང་པོ་ཐོབ་སོང་། དཔེ་དགའ་བོ་བྱུང་སོང་བ་རེད། དེ་མཚམས་མཚམས་ལ་གནས་ཆུང་རྡོ་རྗེ་གིས་དགུང་ལོ་135་བཞུགས་ཡོད་གསུངས་རེད། དགུང་ལོ་130་ཙམ་དུ་བཞུགས་ཡིན། དགུང་ལོ་135་བཞུགས་ཡིན། ད་དེ་གང་བཀའ་གནང་ཡོད་པ་དེ་སྤྱི་ཚོགས་ནང་ལ་ཇི་མ་ཇི་བཞིན་གྱི་དེ་འདྲ་མ་ཅིག་གསལ་པོ་ཅིག་ཡོང་བ་ཡིན་ན་མང་པོ་ཅིག་ལ་ཡང་བློ་བདེ་བག་ཕེབས་ཡོང་བ་དང་ཕན་ཐོགས་ཡོང་ས་རེད། ཡིན་པ་ཡིན་ནའང་ཉེ་ཆར་ཟླ་བ་12་པ་གི་ཚེས་པ་10་ཉིན་ཀ་ཅེག་གི་གནད་ཡོད་མི་སྣ་ཁག་ཅིག་སྐུ་མདུན་ལ་མཇལ་ཁ་ཞིག་ཕེབས་ཡོད་རེད། དེ་གནས་ཚུལ་དེ་ཅེག་གི་རླུང་འཕྲིན་ཁང་གིས་མར་རྒྱང་བསྒྲགས་བྱས་བཞག་དེ་དུས་ཁོ་རང་ཚོས་སྐད་ཆ་ག་རེ་གསུངས་འདུག་ཟེར་བ་ཡིན་ན་སྐུ་མདུན་གྱིས་དངོས་སུ་གསུངས་རྒྱུ་རེད། ཁོ་རང་མ་འོངས་པ་ལོ་10་དང་20་ལ་བཞུགས་ཀྱི་རེད་ཟེར་ནས་གསུང་གི་འདུག་ཟེར་གྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ལོ་10་ལ་བཞུགས་པ་ཡིན་ན་དགུང་ལོ་100་ལ་བཞུགས་ཡོད་རེད། ལོ་20་ལ་བཞུགས་པ་ཡིན་ན་དགུང་ལོ་110་ལ་བཞུགས་ཡོད་རེད། ཅེག་གི་མི་ཚོས་སྐད་ཆ་བཤད་པ་གི་དཔང་རྟགས་དེ་རེད། གང་ལྟར་ཀྱང་སྐུ་མདུན་དགུང་ལོ་ག་ཚོད་ཅིག་བཞུགས་ཡོད་མེད་དེ་ད་ལྟ་ངེས་གཏན་ཅིག་མི་འདུག་བ། མཐོང་གི་མི་འདུག་བ། སྤེན་པ་ཚེ་རིང་ཡིན་པ་ཡིན་ན་རྒྱ་ནག་གི་སྐུ་མདུན་དགུང་ལོ་95་ལ་བཞུགས་ཡག་གི་དེ་འདྲ་གི་འཆར་གཞི་ཡོད་རེད་ཟེར་ནས་རྒྱ་ནག་གི་ཚོགས་པ་བཞག་ཡོད་ཟེར་གི་འདུག་བ། ད་ཡིག་ཆ་དེ་འདྲ་ད་མཐོང་མ་སོང་། དེ་ཡིན་ནའི་གོ་ཡ་ལ་བྱས་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་ནང་ཁུལ་ལ་སྐད་ཆ་བཤད་དེ་རྒྱལ་བ་སྐུ་ཕྲེང་14་པ་དགུང་ལོ་95་བར་དུ་བཞུགས་སྲིད་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གནས་སྟངས་འགྱུར་བ་འགྲོ་གི་རེད་ཟེར་ཁོང་ཚོས་ཚོད་དཔག་འདྲ་བ་གཅིག་དེ་འདྲ་བྱེད་བསྡད་ཀྱི་ཡོད་པ་དང་། སྤྱིར་བཏང་སྐུ་མདུན་དགུང་ལོ་95་ལ་བཞུགས་རེད་ཟེར་ནས་གི་དེའི་གསང་བ་དེ་རྒྱ་ནག་ལ་སྤྲད་མཁན་དེ་ཨ་རིའི་སྨན་པ་དེ་ཚོས་ཕར་རྒྱ་ནག་ལ་གསང་བ་དེ་སྤྲད་རྒྱུ་རེད་ཟེར་གི་འདུག་སྐུ་མདུན་ཨ་རིའི་ནང་ལ་སྨན་བཅོས་ཕེབས་སོང་། སྨན་བཅོས་ཕེབས་པའི་སྐབས་དུ་ལ་ཡིན་པ་ན་ཨ་རིའི་སྨན་པ་དེ་ཚོས་སྐུ་མདུན་སྐུ་གཟུགས་ལ་བརྟག་ཞིབ་བྱས་ནས་གི་དེའི་སྒང་ནས་ཁོ་རང་ཚོ་ཚོད་དཔག་བྱས་ནས་གི་ཚོད་དཔག་དེ་ཕར་རྒྱ་ནག་ལ་སྤྲད་པ་རེད་ཟེར་གི་འདུག་གང་ལྟར་ཀྱང་སྤེན་པ་ཚེ་རིང་གིས་རྒྱ་ནག་སྐད་ཆ་བཤད་པ་དེ་ག་རེ་གོ་ཡོད་རེད། ང་རང་གི་ཚོད་དཔག་བྱས་ན་སྤེན་པ་ཚེ་རིང་གིས་ཨ་རིའི་སྨན་པ་དེ་ཚོའི་ནང་ཁུལ་ནས་གི་སྐད་ཆ་བཤད་པ་དེ་ཁོ་རང་གིས་ཏན་ཏན་གོ་ཡོད་རེད། ད་ནི་རྒྱ་ནག་སྐད་ཆ་བཤད་ཀྱི་འདུག་ཟེར་ནས་གི་ཏན་ཏན་གི་ཁྱབ་བསྒྲགས་དེ་འདྲ་བཤད་ཀྱི་ཡོད་རེད་བསམ་གྱི་ཡོད། ཞིབ་ཞིབ་སོ་སོ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨ་ནི་གནས་མགྲོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་ནས་མ་གནང་། བོད་ཨ་ནི་ལྷ་ཆོས་སྐྱོང་སྲུང་མས་བསྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་མ་རེད་ཟེར། ད་སོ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 ་དགོངས་པ་དང་ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས། ནང་གསལ་དེ་བཤད་མ་དགོས། ད་གཡུག་བཞག་ཡག་ག་ད་ང་ཚོ་common sense བེད་སྤྱོད་བྱས་མ་གཏོགས་ཨོ་ཅི་ཞིག་དག་སྣང་རེད། ཅི་ཞིག་གཟིགས་སྣང་རེད། ཅི་ཞིག་ལུང་བསྟན་རེད་ཟེར་ཏེ་ད་ང་ཡིད་ཆེས་མེད་ད། ཤེས་སོང་། ཞོག་ཞིག་དེ། ཨོ་ད་གང་ལྟར། ཁོང་རང་ཕེབས་ཡོང་ད་ལ་དེའི་ཉིན་མོ་ད་ལ་མ་གཞི་ནས་དཔེ་སྐུ་དྲག་པོ་ཅིག་འདུག་དང་པོ་རང་ལ་ཁྱོད་ཚོ་ཚང་མ་ཡག་པོ་མ་བྱས་ནི་ལབ་ནི་བཀའ་བཀྱོན་དཔེ་མང་པོ་བཏང་གི་འདུག་དེ་ནས་ཁོ་རང་རྩ་ལ་ཡོད་མཁན་ཐམས་ཅད་ལ་ཕར་ཞུས་བསྡད་ཀྱི་འདུག་ཡ། བན་ཚ་ས་ད་ར། རྡོག་རྡོག་སྐུ་མདུན་གྱིས་སོ་སོ་ཀླད་པ་བེད་སྤྱོད་གཏོང་དགོས་རེད་མ་གཞི་སྲུང་མ་དེ་ཚོ་ལ་ཡིད་ཆེས་མེད་གསུང་གི་འདུག་ཨ། དེ་ཙམ་ཞིག་མ་ཟད་སྐུ་མདུན་གྱིས་ལྷ་གསོལ་ཀླུ་གསོལ་ཤུགས་ཆེན་པོ་བྱས་ཏེ། སངས་རྒྱས་ཀྱི་བསྟན་པ་གི་ཞབས་འདྲེན་རེ་ཡག་པོ་མི་འདུག་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་བ། ཡིན་པ་ཡིན་ནའང་དར་ནག་དེ་ཚོ་ཕྱོགས་གཅིག་ནས་ཆོས་ལུགས་ཡག་པོ་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཉིས་པ་ནས་ཁོ་རང་ཚོས་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་ནས་གནས་ཆུང་གི་མཚན་དེ་བེད་སྤྱོད་བཏང་ནས་ཁོ་རང་ཚོས་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་གི་ཡོད་རེད། ད་ད་ལྟ་དར་ནག་དེ་ཚོས་གནས་ཆུང་གི་སྐུ་རྟེན་གྱི་མར་གསུངས་བཞག་པ་རེད་ཟེར་གྱི་འདུག་ཁོང་ཚོས་ཀྱང་དེ་ཡིག་ཆ་དེ་ཕར་བེད་སྤྱོད་བཏང་ཚུར་བེད་སྤྱོད་བཏང་། དགེ་ལུགས་པ་གི་སྤྱི་འཐུས་རྣམ་པ་གཉིས་ཀྱིས་ནག་པོ་བཟོ་གི་འདུག་བ། ཡིན་པ་ཡིན་ནའང་རང་དགེ་ལུགས་པ་གི་གྲྭ་པ་དེ་ཚོ་ཡིན་པ་ཡིན་ན་དགེ་འདུན་པ་དེ་ཚོ་ཡིན་པ་ཡིན་ན་ལྷ་འདྲེ་གི་མཚན་དེ་བེད་སྤྱོད་བཏང་ནས་གི་ ཨ་ནི་ཕལ་ཆེར་དབུས་གཙང་གི་ས་ཁུལ་དེ་སྔོན་མ་དགའ་ལྡན་ཕོ་བྲང་གཞུང་བར་ཡོད་པའི་གི་ས་ཁུལ་དེ་ག་དེ་ཐོབ་ཐང་ཆེ་ཡ་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོས་བསམ་བློ་བཏང་ཤེས་དགོས་རེད་མ་གཏོགས་ཅིག་གིས་ཨ་ནི་བསམ་བློ་བཏང་མ་ཤེས་པ་ཡིན་ན་སྐུ་མདུན། འདི་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་མཉམ་གྱི་ཡོད་པ་སོང་ཙང་གང་བྱས་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ། འཐབ་རྩོད་ནང་ལོགས་ལ་སྲོག་བློས་བཏང་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་སླེབས་མཁན་ཚོ་སྲོག་བློས་བཏང་མ་ཐུབ་ནས་ཚུར་སླེབས་པ་རེད་བ་ད། སྲོག་བློས་བཏང་ཐུབ་ཡོད་ན་བོད་ནང་བསྡད་ཡོད་རེད། བོད་ནང་ཡོད་མཁན་ཚོ་དངོས་གནས་སྲོག་བླངས། གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཞེས་བྱས་གང་བྱས་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བར་སྐབས་འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་མཉམ་གྱི་ཡོད་པ་སོང་ཙང་གང་བྱས་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ། དེ་ཁྱེད་རང་ཚོ་ལ་ཆ་ཚུལ་མ་སྤྲད་ཡོད་རེད། དེ་ནས་ཚུར་ཞེ་དྲག་མ་རག་ན་ཁྱེད་རང་ཚོར་སྤྲད་ཡོད་མ་རེད། ཞུས་ན། དཔེར་ན་དགོན་པ་གཅིག་ཡོད་པ་ཙམ་གཅིག་གིས་དགེ་འདུན་པ་མང་པོ་ཞིག་ཡོང་གི་ཡོད་རེད། དགེ་འདུན་པ་དེ་ག་ཙམ་ཡོད་པ་ནང་བཞིན་གཅིག་དགེ་འདུན་པ་སྐུ་ཡི་གཟུགས་ག་ཚོད་ཡོད་པ་ནང་བཞིན་བྱས་ནས་གྲོད་ཁོག་དེ་ག་ཙམ་མང་པོ་ཡོད་རེད་བ། ཨ་ནི་དེའི་ཁ་ནང་ལོགས་ལ་གཅིག་བླུག་དགོས་ཀྱི་ཡོད་རེད་བ། དུག་ལོག་གཅིག་གོན་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ད་དེང་སང་གི་སྐད་ཆ་བཤད་པ་ཡིན་ན་དཔལ་འབྱོར་རིག་པ་རང་རེད། དཔལ་འབྱོར་རིག་པའི་ཐོག་ནས་དེ་ཚོ་སྐོར་ར་ག་རེ་རྒྱག་དགོས་ཀྱི་ཡོད་མེད་བསམ་བཏང་ཡ་རེད། ཆབ་སྲིད་ཀྱི་ལྟ་ཐུབ་ཀྱི་མི་འདུག་གཅིག་སྤྲད་ཀྱི་མི་འདུག་གཉིས་སྤྲད་ཀྱི་མི་འདུག་ཟེར་ནས་ང་ཚོ་དེ་བ་གཅིག་གནམ་ནས་བཀོ་ཡ་ཡོད་པའི་བཟོ་འདྲ་བྱས་བྱས། འཛིན་སྐྱོང་ཐོག་ནས་ད་ཁོ་མི་ལྷག་བསམ་རྣམ་དག་ཧྲ་ཏག་ཏག་མཉམ་གྱི་ཡོད་པ་སོང་ཙང་གང་བྱས་གང་ལྟར་འགྲིག་གི་མི་འདུག་ཅེས་བཀའ་ལུང་ཡོད་མ་རེད། དངོས་ཡོད་གནས་ཚུལ། ཚོ་ཀ་ཁ་གནམ་ཐང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོའི་ངོས་ནས་གྲོས་མོལ་བྱས་ལ་ཡ་གྲ་སྒྲིག་ཡོད་ཟེར་ནས་བཀའ་ཕེབས་ཡོད་རེད་ལ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་པ་ནས་གཞུང་འབྲེལ་མེད་པ་ནས་དེ་འདྲའི་གི་ཚུར་འདུག་སེ་འབྲེལ་བ་གནང་གི་འདུག་ལབ་ནས་བཀའ་ཕེབས་ཡོད་རེད་ལ། ད་ནང་བཞིན་ཁོང་སྲིད་སྐྱོང་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡ་BBC་གི་ཧར་ཊོག་དེའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་ལྷན་དུ་གྲོས་མོལ་བྱས་ལ་ཡ་ད་ཅིག་བརྒྱུད་ལམ་ཅེ་ནལ་ལ་ཧོ་རོགས་ན་ཡོད་ཟེར་ནས་གསུངས་ཡོད་རེད་ལ། དེའི་སྐོར་ལ་ཡ། དང་པོ་འདི་གསལ་པོ་ཅིག་ཞུས་ན་བསམ་སོང་། རྒྱལ་བ་རིན་པོ་ཆེ་སྐུ་སྒེར་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་མར་བཀའ་སློབ་ཅིག་གནང་པ་ཡིན་ན་ད་འདི་སི་ཊེ་ཊི་མེན་ཊི་ཟེར་ཡ་ཅིག་བསྒྲགས་གཏམ་ཟེར་ཡ་ཅིག་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་རང་ཆེད་མངགས་གནང་ཅིག་ད་ད་ལྟ་འདི་ཚོ་མང་ཆེ་ཅིག་སྐུ་མདུན་ཡར་མར་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཚགས་པར་རྒྱག་མཁན་གྱིས་ཡང་བཅར་འདྲི་ཞུས་བྱས་འདི་ལ་ཡང་བཀའ་ལན་གནང་བཞག་པ་ཅིག་རེད་མ་གཏོགས་ཡང་ང་ཚོ་ཅིག་དེ་ག་རང་སྒང་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ཞིག་གནང་དགོས་ཀྱི་འདུག་ཟེར་གནང་བཞག་པ་དེ་འདྲ་མ་རེད། འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཚགས་པར་ནང་ཐོག་མ་ཐོན་ཡོང་དུས་ཙམ་པ་ལ་བཅར་འདྲི་འདུག་ཞུས་རེད། ཨ་ནི་བཀའ་ལན་འདུག་མར་གནང་རེད་ཟེར་ཐོན། ཨ་ནི་རིམ་པས་རིམ་པས་ནས་ཚགས་པར་གཅིག་ནས་གཅིག་གཅིག་ནས་གཅིག་མར་བརྒྱུད་འགྲོ་དུས་ཙམ་པ་ལ་ཨ་ནི་ཁ་ཤས་མ་སོང་ནས་ཆེད་མངགས་རྒྱལ་བ་རིན་པོ་ཆེ་གིས་དེ་མར་བཀའ་གནང་པའི་བཟོ་འདྲ་ཅིག་འདི་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། གོང་ནས་བསྟན་པ་དེ་རེད། ཐ་ན་སྤེན་པ་ཚེ་རིང་གི་སྐུ་མདུན་གྱིས་དངོས་སུ་གསུངས་ཡོད་པ་ཡིན་ནའང་དེ་ལ་ཡང་ལྟ་ཡ་ཡོད་མ་རེད། ཉན་ཡ་ཡོད་མ་རེད། སྐུ་མདུན་གྱིས་གཞུང་འབྲེལ་སྒང་ནས་མ་གསུངས་པ་ཡིན་ན་བཀའ་བརྩི་དགོས་ཡ་ཡོད་མ་རེད་ཟེར་ནས་དངོས་སུ་སྤེན་པ་ཚེ་རིང་གིས་གསུང་གི་འདུག་བ། དེ་ལས་ལྷག་གི་སྐུ་མདུན་གྱི་བཀའ་མི་བརྩི་མཁན་ཅིག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ན་སྐུ་མདུན་གྱིས་དངོས་སུ་གསུངས་ཡོད་པ་ཡིན་ན་ཡང་ཉན་དགོས་ཀྱི་ཡོད་མ་རེད་ཟེར་ནས་སྐད་ཆ་གསལ་པོ་བཤད་ཀྱི་འདུག་བ། སྐུ་མདུན་གྱིས་དངོས་སུ་གསུངས་པ་ཡིན་ན་ཡང་སྤྱིར་བཏང་གི་ཨོ་ཕི་ཤལ་གཞུང་འབྲེལ་མིན་པ་ཡིན་ན་བཀའ་བརྩི་དགོས་ཡ་ཡོད་མ་རེད་ཟེར་སྤེན་པ་ཚེ་རིང་གོང་ནས་འགྲེལ་བཤད་རྒྱག་གི་ཡོད་པ་དེ་རེད། དེ་ཙམ་ཙམ་མ་ཟད་སྤེན་པ་ཚེ་རིང་གིས་སྐུ་མདུན་གྱིས་གསུངས་པ་གི་དབུ་མའི་ལམ་ལ་འགྲེལ་བཤད་ཡང་བསྐྱར་གསལ་བ་བརྒྱབ་ནས་གི། མཐའ་གཉིས་ངོས་ཟིན་པ་ཟེར་ནས་གི་འགྲེལ་བཤད་གསལ་བ་བརྒྱབ་ཡོད་རེད། དང་པོའི་ཆ་ནས་གི་སྐུ་མདུན་གྱིས་མཐའ་གཉིས་དང་བྲལ་བ་ཟེར་ནས་གི་དབུ་མ་ཟེར་དེ་དེ་འདྲ་གི་ངོས་འཛིན་བྱས་ཡོད་རེད་པ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་མཐའ་གཉིས་ངོས་ཟིན་པ་ཟེར་ནས་གི་དབུ་མའི་ལམ་ལ་འགྲེལ་བཤད་གསལ་བ་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་གནས་ཆུང་སྐུ་མདུན་གྱིས་བཀའ་བཀོད་ཅིག་གསུང་གི་ཡོད་མ་རེད་ཟེར་གི་འདུག་ཁོ་རང་འཛིན་སྐྱོང་བཀའ་ཤག་གི་དཔེ་ཡག་པོ་གནང་གི་ཡོད་རེད། གི་རྡོ་རྡོ་གནས་ཆུང་རྡོ་རྗེ་གིས་སྤེན་པ་ཚེ་ལ་རྒྱབ་སྐྱོར་བྱ་གི་འདུག་དང་པོའི་ཆ་ནས་གི་སྤེན་པ་ཚེ་རིང་དང་གནས་ཆུང་རྡོ་རྗེ་དེ་ཚོ་ཚང་མ་དར་ནག་གཅིག་པ་རེད་འདུག་ཁོ་རང་ཚོ་དར་ནག་གི་དབང་ཆ་སྒེར་འཛིན་བྱེད་ཡ་དང་དབང་ཆ་འཛིན་ཡ་དབང་ཆ་སྲུང་ཡ་ཆེད་དུ་ལས་འགུལ་སྤེལ་གི་འདུག་མ་གཞི། གནས་ཆུང་གིས་གསུངས་པ་གི་གསུང་དེ་དངོས་གནས་ཁུར་ནས་འགྲོ་གི་མི་འདུག་གནས་ཆུང་གིས་གསུངས་པ་དེ་བརྒྱ་ཆ་100་གི་མ་རེད། གནས་ཆུང་གི་མཚན་དེ་བེད་སྤྱོད་བཏང་ནས་འགྲོ་གི་འདུག་དེར་མ་ཟད་གནས་ཆུང་གིས་གསུངས་པ་བརྒྱ་ཆ་100་གི་མ་རེད། དང་པོའི་ཆ་ནས་སྐད་ཆ་བཤད་པ་ཡིན་ན། གནས་ཆུང་སྐུ་མདུན་མཚན་དེ་བེད་སྤྱོད་བཏང་ནས་གི་ཆབ་སྲིད་ནག་པོ་འཁྲབ་ནས་གི། གནས་ཆུང་གི་མཚན་དེ་བེད་སྤྱོད་བཏང་ནས་གི་རྡོ་རྡོ་གྲོས་ཚོགས་ཀྱི་དབང་ཆ་འཕྲོག་ཡག་གི་བསམ་བློ་གཏོང་གི་འདུག་གྲོས་ཚོགས་ཀྱི་དབང་ཆ་འཕྲོག་པ་ཡིན་ན་དེ་ནས་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་ཟེར་དེ་མེད་པ་ཆགས་ས་རེད། ཐ་ན་གནས་ཆུང་རྡོ་རྗེ་གིས་སྐུ་མདུན་གྱི་དབང་ཆ་ཡང་འཕྲོག་ཡག་གི་ཐབས་ཤེས་འཐེན་གི་འདུག་བ། ད་ལྟ་སྐུ་མདུན་དགུང་ལོ་བགྲེས་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་གསུང་གི་ཡོད་མ་རེད། སྐུ་མདུན་གྱིས་མ་གསུངས་པ་ཡིན་ན་དེའི་ཚབ་ཏུ་གནས་ཆུང་གིས་གསུང་གི་རེད་ཟེར་གི། གནས་ཆུང་གི་ཚབ་ཏུ་ཁོ་རང་བཤད་གི་འདུག་བ། ཁོ་རང་སྐད་ཆ་བཤད་ནས་གི། ཐ་ན་གནས་ཆུང་སྐུ་མདུན་གྱི་ཕྱག་ཡིག་ཡིན་ཟེར་ནས་གི་དེ་འདྲ་ཅིག་ཉེ་ཆར་ཅིག་ཤོག་གཉིས་ཤིག་མར་བསྟན་འདུག་བ། ཡིན་པ་ཡིན་ནའང་དེ་ལས་བརྒལ་ནས་གི་གནས་ཆུང་རྡོ་རྗེ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཡག་པོ་མེད་པ་དང་། དེ་ཚོས་སྐུ་མདུན་ལ་ད་མཚན་སྨད་བྱེད་ཀྱི་ཡོད་པ་དང་། སྐུ་མདུན་བཀའ་ལ་ཉན་གྱི་མེད་པ། ཐ་ན་ཆོས་བརྒྱུད་ཀྱི་བླ་ཆེན་དེ་ཚོ་ཡིན་པ་ཡིན་ནའང་སྐུ་མདུན་གྱི་བཀའ་ལ་ཡག་པོ་ཉན་གྱི་མེད་པ། སྐུ་མདུན་དང་དམ་ཚིག་ཡག་པོ་མཐུན་གྱི་མེད་པ་སྒང་ནས་གི་ཁོ་རང་གི་དོགས་སློང་བྱས་ནས་གི་མི་མང་ལ་སྐྱོན་བརྗོད་བྱེད་ས་ཡོད་པ་དང་དོགས་པ་དེ་འདྲ་བཟོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྡོ་རྡོ་སྐུ་མདུན་གྱི་དབང་ཆ་འཕྲོག་མཁན་དང་གྲོས་ཚོགས་ཀྱི་དབང་ཆ་འཕྲོག་མཁན། སྐུ་མདུན་ཞལ་བཞུགས་པའི་སྐབས་སུ་ཡིན་པ་ཡིན་ནའང་སྐུ་མདུན་གྱི་ཚབ་ཏུ་ད་གནས་ཆུང་གིས་གསུང་གི་ཡོད་རེད་ཟེར་ནས་ཁོ་རང་སྐད་ཆ་དེ་འདྲ་བཤད། དེ་ནས་སྐུ་མདུན་གྱི་ཚབ་ཏུ་གནས་ཆུང་སྒྲུབ་ཀྱི་འདུག་བ། ཧ་ཅང་མ་རེད་རོ། སྐུ་མདུན་གྱི་ཚབ་ཏུ་གནས་ཆུང་སྐུ་མདུན་བྱས་པ་ཡིན་ན་གནས་ཆུང་སྐུ་མདུན་ཚབ་ཏུ་ཁོ་རང་གིས་སྐད་ཆ་བཤད་ཀྱི་འདུག་བ། མཐའ་ཐུག་པ་དེ། སྐུ་མདུན་གྱི་ཚབ་ཏུ་ཁོ་རང་བྱས་ནས་གི་དེ་ནས་སྐུ་མདུན་གྱི་དབང་ཆ་ཁོ་རང་གིས་འཕྲོག་གི་འདུག་བ། འཕྲོག་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དཔང་རྟགས་ངས་འོ་དེ་བསྟན་གྱི་འདུག་ ནང་ལོགས་ཡིན་པའི་ནས་དམ་ཚིག་མ་གཙང་ཆགས་ཡ། དེ་འདྲས་ཀྱི་རྐྱེན་མང་པོ་ཅིག་བྱུང་ཙང་ད་རྒྱལ་བ་རིན་པོ་ཆེ་གིས་ད་སྐྱབས་སུ་མཆི་དེང་སང་གི་བཀའ་གནང་གི་མེད་ཙང་མང་པོ་ཅིག་གིས་ཚོད་ཚོད་རབ་བྱས་ཅིག་ད་སྐུ་མདུན་གྱིས་ནི་བཀའ་གནང་གི་མི་འདུག་ང་ཚོར་རང་དབང་འདྲ་ཅིག་ཡོད་མདོག་མདོག་བྱས་ཅིག་གང་བྱུང་མང་བྱུང་གནང་ཡོད་དུས་ད་ཆོས་སྐྱོང་སྲུང་མ་ཚོ་གིས་ཁག་ཞུ་ཐུབ་མ་རེད་བ། དེ་འདྲ་ཡིན་དུས་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཆགས་ཡོང་དུས་དེ་རི་བོ་དགེ་ལུགས་པའི་གི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་དེ་གནས་ཆུང་ཆོས་སྐྱོང་དང་སྔོན་ཚེ་འཇམ་དབྱངས་ཆོས་རྗེ་སྤྱན་སྔ་རུ་བྱམས་མགོན་བསྟན་པ་སྲུང་མ་ཟེར་བྱས་ཚིགས་བཅད་ཁོ་རའི་ནང་ལ་ཡ་འཇམ་དབྱངས་ཆོས་རྗེ་ཁོ་རང་ཉིད་མནའ་སྐྱེལ་དམ་བཅའ་གནང་བྱས་ཐུགས་བསྐྱེད་དམ་བཅའ་ཟེར་ནས་མི་འདུག་མནའ་སྐྱེལ་དམ་བཅའ་གནང་བྱས། ད་གནས་ཆུང་རྡོ་རྗེ་ཟེར་མི་ངན་འདི་གི་སྐད་ཆ་དེ་འདྲ་བཤད་གི་འདུག་བ། གསལ་བོ་གསལ་རྐྱང་སྒོ་ནས་སྐུ་མདུན་གི་དེང་སང་མང་པོ་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྡོག་རྡོག་གནས་ཆུང་གི་མི་གསུང་རང་གསུང་རེད་ཟེར་ནས་སྐད་ཆ་དེ་འདྲ་བཤད་གི་འདུག་བ། འདི་ཚོ་ཚ་བོ་ད་ལྟ་ཅི་ནས་རྡོག་རྡོག་སྐུ་མདུན་གི་ལག་པ་ནས་དབང་ཆ་ད་ལྟ་སྐུ་འཚོ་བཞིན་ཡིན་པ་ཡིན་ནའང་དབང་ཆ་འཕྲོག་ཡག་གི་ཐབས་ཤེས་བཏང་གི་འདུག་བ། དེ་ནས་གནས་ཆུང་རྡོ་རྗེ་གི་འགྲེལ་བཤད་ར་བོ་བརྒྱབ་ནས་ཚང་མ་ཡོང་གི་འདུག་བ། མཐའ་ཐུག་པ་ཡིན་ན་གནས་ཆུང་གི་ཚབ་ཏུ་གནས་ཆུང་སྐུ་རྟེན་ཞིག་སྐུ་རྟེན་གི་ཚབ་གནས་ཆུང་རྡོ་རྗེ་ཞེས་ནས་དེ་ནས་གནས་ཆུང་རྡོ་རྗེ་གི་དཔེ་དེ་གྲོས་ཚོགས་ཁོ་རང་ལ་དཔེ་དེ་བཀའ་བཏང་ནས་ཡོང་གི་འདུག་བ། དེ་ཡིན་དུས་ད་ཅིག་དངོས་གནས་ཅིག་གྲོས་ཚོགས་ནང་ལ་ཡ་ད་ག་ཚོད་རེད་བཀའ་མོལ་འདྲ་མི་འདྲ་གནང་དེ་ངས་དེ་ཚོ་དགོངས་པ་ཡག་པོ་བཞེས་ན་མ་གཏོགས་ཛ་དྲག་གི་གནས་ཚུལ་ཅིག་ནས་ཆགས་ཡོད་བསམ་གི་འདུག་ཁྱེད་རང་ཚོའི་གྲོས་ཚོགས་དེ་གི་འདི་འདྲ་འདི་འདྲ་བཤད་དགོས་རེད། འདི་འདྲ་འདི་འདྲ་བཤད་དགོས་རེད། དེ་འདྲ་ཅིག་བཀའ་བཏང་ཡོང་པ་ཡིན་ན་དེ་ནས་གྲོས་ཚོགས་ཚོགས་དགོས་ཡ་མི་འདུག་བ། གྲོས་ཚོགས་དགོས་ཡ་ཁོ་རང་མི་འདུག་བ། དེ་འདྲ་བྱས་ནས་གྲོས་ཚོགས་སྟངས་འཛིན་བྱེད་མཁན་དེ་གནས་ཆུང་སྐུ་རྟེན་དང་གནས་ཆུང་རྡོ་རྗེ་ཆགས་པ་ཡིན་ན་དེ་ནས་དངོས་གནས་དྲང་གནས་ཀྱི་ལྷ་དབང་རིང་ལུགས་ཟེར་ཡ་དེ་ཆགས་བསྡད་ཡོད་རེད། དབྱིན་ཇིའི་སྒང་ནས་ཐི་ཨོ་ཁི་སི་ཟེར་ཡ་དེ་ཆགས་བསྡད་ཡོད་རེད། ལྷ་ལ་ལུང་བསྟན་བྱས་ནས་དེ་ནས་གྲོས་ཚོགས་ཀྱི་གལ་ཆེ་བ་གི་གནད་འགག་ཚང་མ་འོ་ཐག་བཅད་ཡ་བྱེད་པ་དེ་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། མིའི་ཀླད་པ་བེད་སྤྱོད་མ་བཏང་བ་བྱས་ནས་ལྷ་བེད་སྤྱོད་བཏང་ནས་ཡོང་པ་དེ་ལ་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། ལྷ་དབང་རིང་ལུགས་ཡིན་པ་ཡིན་ན་མང་གཙོ་གི་ལྡོག་ཕྱོགས་རེད། སྐུ་མདུན་ཡིན་པ་ཡིན་ན་ང་ཚོ་མིའི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་མ་གཞི་ལྷ་ལ་ཞེ་དྲག་ཡིད་ཆེས་མེད་ཟེར་ནས་སྐུ་མདུན་གྱིས་གསུང་གི་འདུག་བ། གསུངས་པ་དཔང་རྟགས་འདི་རེད། ཆོས་སྐྱོང་སྲུང་མ་ཚོ་ལ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ལྷ་བེད་སྤྱོད་བཏང་ནས་ཧ་གོ་གི་ཡོད་པ་ཡིན་ན་ཧ་ལས་ཤིག་རེད། འགྲིག་གི་ཡོད་རེད། ཡིན་པ་ཡིན་ན་ལྷ་བེད་སྤྱོད་བཏང་ནས་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལྷ་བེད་སྤྱོད་གཏོང་མཁན་དེ་ཚོ་མི་གཡོ་སྒྱུ་ཅན་དང་ཁྲམ་པ་ཅན་མགོ་སྐོར་གཏོང་མཁན་དེ་ཚོ་ཡིན་པ་སོང་ཙང་། ཆབ་སྲིད་མཚན་ཉིད་རིག་པ་ནང་ལོགས་ཀྱི་ཐི་ཨོ་ཁི་སི་ཟེར་དེ་ལབ་ཀྱི་ཡོད་རེད། དེ་མིང་ལ་ག་རེ་ཟེར་བ་ན་ལྷ་དབང་རིང་ལུགས་ཟེར་གྱི་ཡོད་རེད། ལྷ་དབང་རིང་ལུགས་འདི་མང་གཙོ་གི་ལྡོག་ཕྱོགས་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཡིན་པ་ན་མིའི་ཀླད་པ་དཀྲུགས་ནས་མིའི་ཀླད་པ་བེད་སྤྱོད་བཏང་ནས་ཡོང་དགོས་རེད་པ། ད་དངོས་ཡོད་ཀྱི་ལྷ་གི་ག་འདྲ་ཧ་གོ་གི་འདུག་ལྷ་གི་ད་ལྟ་དེ་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་མིའི་བཙོན་ཁང་ནང་ནས་ད་ལྟ་ག་པར་ཡོད་ན་ཧ་གོ་གི་ཡོད་མ་རེད། གྲོངས་ཡོད་ན་གྲོངས་མེད་ན་ཧ་གོ་གི་ཡོད་མ་རེད་པ། སོ་སོ་སོའི་མགོ་སྐོར་བཏང་ནས་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་གསུང་བ་ད་ག་ནང་བཞིན་དེ་རེད། ཅན་པའི་ཐག་གཅོད་ཚར་བཞག་ད་ཞིབ་ཞིབ་སོ་སོ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨེ་ནི་གནས་མགྲོན་གྱིས་ག་རེ་གསུངས་པ་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་ནས་མ་གནང་། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་སྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་མ་རེད་ཟེར། ད་སོ་སོས་སོ་སོས་དགོངས་པ་དང་ཤེས་སོང་ཟེར་དེ། སྐུ་མདུན་གྱིས་ལྷ་བེད་སྤྱོད་བཏང་པ་དེ་ལ་ཡག་པོ་མི་འདུག་ཅེས་དང་ལྷ་ལ་ཡིད་ཆེས་མེད་ཟེར་ནས་སྐུ་མདུན་གསུང་གི་འདུག་མི་འུ་ཐུག་ནས་ལྷ་ལ་ཞེད། ལྷ་འུ་ཐུག་ནས་སྐྱག་རྫུན་བྱེད། དེ་འདྲ་གི་ང་ཚོ་བོད་པ་ལ་སྤྱིར་བཏང་གི་གཏམ་དཔེ་ཡོད་རེད་པ། དང་འུ་ཆ་ནས་མིས་ལྷ་བེད་སྤྱོད་བཏང་ནས་མགོ་སྐོར་བཏང་ནས་ལྷ་བེད་སྤྱོད་བཏང་ཁ་ཅན་གི་མི་གཞན་པ་གི་དད་པ་ལ་རྩེད་མོ་རྩེ་ཤེས་ཀྱི་ཡོད་རེད། གཞན་པ་ཁག་ཡོད་མ་རེད། ལྷ་བེད་སྤྱོད་བཏང་ནས་ཆབ་སྲིད་ཀྱི་གནད་འགག་གི་ཐག་བཅད་མཁན་ང་ཚོ་བོད་པ་གཅིག་པོ་མ་རེད། སྤྱིར་བཏང་ཡེ་ཤུ་ཆོས་ལུགས་ཁ་ཆེ་ཆོས་ལུགས། ལྷ་ལ་དད་པ་ཡོད་མཁན་ཚང་མས་ཉི་མ་དེའི་ལམ་སྲོལ་དེ་བརྒྱུད་ནས་ཀྱི་ཡོང་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཡིན་པ་ཡིན་ནའང་ང་ཚོ་བོད་པ་མང་གཙོ་ཆགས་ཟིན་པ་ཡིན་ནའང་ད་ལྟ་དེ་གནས་ཆུང་བེད་སྤྱོད་གཏོང་ཡག་གི་དེ་འདྲ་གི་ལུགས་སྲོལ་དེ་མཚམས་ཆད་མི་འདུག་བ། དེ་ལས་ལྡོག་སྟེ་ནི་ཁོ་རང་ཚོའི་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་ཡག་དང་དེའི་ནུས་པ་ཆེར་གཏོང་ཡག་ཆེད་དུ་སྐུ་མདུན་དགུང་ལོ་བགྲེས་པ་གི་སྐབས་འདི་དང་བསྟུན་ནས་སྐུ་མདུན་གྱི་ལག་པ་ནས་དབང་ཆ་འཕྲོག་ཡག་གི་ད་ཐབས་ཤེས་ཏག་ཏག་འཐེན་ནས་འགྲོ་གི་འདུག་བ། མང་གཙོའི་མགོ་རྟིང་སློག་ཡག་གི་ཐབས་ཤེས་བཏང་གི་འདུག་བ། མང་གཙོའི་མགོ་རྟིང་སློག་དགོས་པ་ན་མི་མང་གི་སྐུ་ཚབ་གྲོས་ཚོགས་ཀྱི་མགོ་རྟིང་སློག་དགོས་རེད་བ། ད་ད་ལྟ་ཡིན་པ་ཡིན་ན་གནས་ཆུང་རྡོ་རྗེ་གིས་དངོས་སུ་སྐད་ཆ་བཤད་ཀྱི་འདུག་བ། གྲོས་ཚོགས་ཀྱི་ནང་གནས་ཆུང་གི་སྐུ་རྟེན་གྱི་ཡི་གེ་ཁ་ཤས་བཏང་ཚར་རེད་ཟེར་གྱི་འདུག་བ། ཡིན་པ་ཡིན་ནའང་གྲོས་ཚོགས་ཀྱིས་བདག་པོ་རྒྱག་གི་མི་འདུག་སྤྱི་འཐུས་ཚོགས་གཙོ་གིས་བདག་པོ་རྒྱག་གི་མི་འདུག་ཟེར་ནས་ཁོ་རང་ཚོས་སྐྱོན་བརྗོད་བྱེད་ཀྱི་འདུག་ད་འུ་ཡུག་གི་འདི་ཚོས་སྐུ་མདུན་གྱི་མ་ནང་བཞིན་པ་གི་མང་གཙོ་སྒེར་བདག་བྱས་ནས་ལྷ་དབང་རིང་ལུགས་བསྐྱར་གསོ་བྱེད་ཡ་དང་། ན་གྲོས་ཚོགས་དང་འབྲེལ་བའི་བཀའ་ལུང་དེ་ཚོ་ཐེངས་མ་ཁ་ཤས་གནང་ཚར། སྤྱི་འཐུས་གྲོས་ཚོགས་ལ་གནང་ཡོད་རེད། གྲོས་ཚོགས་ཚོགས་གཙོ་ལ་གནང་ཡོད་རེད། ད་གཟབ་གཟབ་བྱས་ན་མ་གཞི་ཁྱེད་རང་ཚོས་ཀྱི་བྱེད་ལས་ཀྱི་རྐྱེན་པས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་འཁྲུག་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་གནས་ཚུལ་ཅིག་བྱུང་སོང་ན་གྲོས་ཚོགས་ཀྱི་འགན་འཁྱེར་དགོས་རེད་ད་ཟེར་བྱས་ང་ཚོའི་ཆོས་སྐྱོང་ནས་བཀའ་སློབ་གནང་ཡོད་རེད། སྐུ་མདུན་གནས་ཆུང་ནང་བཞིན་དུ་བྱས་ནས་ཁོ་རང་ཚོའི་ཁེ་ཕན་ཆེད་དུ་བེད་སྤྱོད་གཏོང་དགོས་འདུག་བསམ་ནས་བསྡད་དེ་ཡོད་རེད། ད་སྐུ་མདུན་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། དེའི་གོ་སྐབས་དང་བསྟུན་ནས་མ་འོངས་པ་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་དེའི་ཚབ་གནས་ཆུང་བྱེད་ཡ་དང་གནས་ཆུང་གི་ཚབ་དེ་གནས་ཆུང་རྡོ་རྗེ་ལ་སོགས་པ་གི་བྱེད་ཡ་དེ་ད་ལྟ་ནས་བང་བསྒྲིགས་ནས་བསྡད་འདུག།